རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དེ་ཞུ་ཡས་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་ལས་ཉིན་དྲུག་པའི་ཚོགས་ཐེངས་གཉིས་པའི་སྟེང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་ཇི་ཆགས་སྐོར་ཞིབ་འཇུག་ཚོགས་ཆུང་གི་སྙན་ཐོར། བཀུར་འོས་སྤྱི་འཐུས་11ནས་བགྲོ་གླེང་གི་ཆ་ཤས་བཞེས་པའི་རྗེས། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གཟིགས་ཕྱོགས་དུས་ད་ལྟ་ཡང་གཡང་ཁ་མ་གཏོགས་གཟིགས་ཀྱི་མེད་པའི་སྐོར་འགྲེལ་བརྗོད་གནང་བ་ཞིག་ དགོངས་པ་བཞེས་ཡག་གལ་ཆེན་པོ་འདུག་ཞུ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནད་དོན་འདི་གྲོས་ཚོགས་གོང་མའི་དེ་སྔོན་གྱི་གྲོས་ཚོགས་དེ་ཕྱི་ཟླ་3པའི་གི་གྲོས་ཚོགས་ནང་ལ་ཡང་ཨ་ནི་དྲི་བ་ཕེབས་པ་ལ་བརྟེན་ནས་བཀའ་ཤག་གིས་ལན་འདེབས་ཞུས། ལན་འདེབས་ཞུས་པའི་གི་ད་ནང་དོན་ལ་ཡང་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགོངས་ཚུལ་གསུངས། ཨ་ནི་དེ་བཀའ་ཤག་གི་བསམ་ཚུལ་དང་གྲོས་ཚོགས་ཀྱི་དགོངས་པ་གཉིས་མཐུན་མ་མཐུན་གྱི་གནས་སྟངས་ཆགས་ཀྱི་ཡོད་པའི་སོང་ཙང་ཨ་ནི་གྲོས་ཚོགས་ལ་ཡང་ཞིབ་འཇུག་ཞིག་གནང་ཐུབ་ན་ཡག་པོ་ཡོང་ས་རེད་ཟེར་ནས་ཞུ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་འདུག་བྱས་རྗེས་ད་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གནས་སྟངས་ཀྱི་ད་ཞིབ་འཇུག་གི་སྙན་ཐོ་དེ་གྲོས་ཚོགས་ལ་ཕེབས། ཨ་ནི་བཀུར་འོས་སྤྱི་འཐུས་10ཙམ་ཅིག་གིས་ད་ལྟ་དགོངས་ཚུལ་གསུངས་སོང་། སེམས་འཚབ་འདྲ་བོ་དེ་ཏོག་ཙམ་བྱུང་། གནས་ཚུལ་འདི་ད་ལྟ་སྙན་ཐོ་ནང་ཐོན་པ་འདི་ཇི་མ་ཇི་བཞིན་ཅིག་གོ་རྟོགས་འདྲ་བོ་ཞིག་ཡག་པོ་ཅིག་བྱུང་ཡོད་ན་མེད་ན་བསམ་ཡག་གི་སེམས་འཚབ་འདྲ་བོ་ཅིག་བྱུང་སོང་། ད་ལྟ་གསུང་བབ་ལ་བལྟས་པ་ཡིན་ན། དེ་ཡིན་དུས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་ཤག་གི་ལག་པ་ལ་ཡ་མཐུན་རྐྱེན་དང་ཆ་རྐྱེན་ཆ་ཚང་ཡོད་རེད་དེ། ད་ལྟ་བར་དུ་ཞིབ་འཇུག་མ་གནང་པ་འདི་ཨ་ནི་ཅིག་འཐུས་ཤོར་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་པ་ཅིག་གསུངས་སོང་། གྲོས་ཚོགས་ར་བ་ད་ག་རང་ནང་ལོགས་ལ་བཀའ་ཤག་གིས་ཤོག་ལྷེ་13བྱས་པའི་གི་ལན་སྡོམ་ལན་ཅིག་ཕུལ་བ་ཡིན། སྐབས་དེ་དུས་ལན་རྗེས་དྲགས་ཤག་གསུང་མཁན་དེ་འདྲ་བྱུང་སོང་། ཡིན་པ་ཡིན་ནའི་གནད་དོན་འདི་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཕྱི་གསལ་ནང་གསལ་གྱི་2017ནས་བྱས་ནས་ད་ལྟ་བར་དུ་སླེབས་མེད་པའི་སོང་ཙང་། ཨ་ནི་གྲོས་ཚོགས་ཀྱི་ཕྱི་གསལ་ནང་གསལ་མཁྱེན་དགོས་ཡག་གི་གནད་འགག་འདི་མཐོང་བའི་སོང་ཙང་། ཨ་ནི་ལན་འདི་རིང་པོ་འདུག་བྱས་ནས་ཕུལ་བ་རེད། འདི་ཞིབ་འཇུག་རྩ་བ་ཉིད་ནས་མ་བྱས་པ་དང་། བཀའ་ཤག་གིས་སྣང་ཆུང་བཏང་བ་དང་དེ་འདྲའི་རྩ་བ་ཉིད་ནས་མེད། བཀའ་ཤག་གིས་སྐབས་དེ་དུས་གྲོས་ཚོགས་ནང་ལ་ཞུས་བཞག་པའི་གནད་དོན་ཆ་ཚང་བ་ཅིག་འདི་ནང་ལ་སླེབས་བསྡད་ཤག་ཁྱད་པར་གང་ཡང་ཡོད་མ་རེད། སྡོམ་རྒྱབ་སྟངས་འདི་ད་ཁྱད་པར་དེ་ཞིག་ཡོད་རེད། དེ་ཚོ་སྐོར་ལ་རེ་རེ་རེ་བྱས་ནས་ཞུ་ཆོག་པ་བྱེད་བཞིན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ར་ཧུལ་ཇོ་ཤི་གི་སྙན་ཐོ་འདི་ཚོགས་ཆུང་གིས་གལ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། སྙན་ཐོའི་གི་ནང་ལོགས་ནས་ནང་དོན་ཤོག་གུ་མང་ཤོས་ཅིག་ར་ཧུལ་ཇོ་ཤི་གིས་བྱས་བཞག་པ་འདི་ལ་ཡང་གཞི་འདྲ་བོ་ཅིག་བཞག་ཡོད་རེད། ད་འདི་མིས་ག་རེ་གནང་པ་ཡིན་ནའི་ཚོགས་ཆུང་གི་དགོངས་པ་རེད། འདི་ལ་ཡང་དམིགས་བསལ་ཞུ་ཡ་གལ་མེད་དེ། ཡིན་ན་ཡང་ར་ཧུལ་ཇོ་ཤི་ཁོ་རང་གིས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་འདྲ་བོ་དེ་ག་ཚོད་ཤེས་ཀྱི་ཡོད་རེད་ཤེས་ཀྱི་ཡོད་མ་རེད། དེའི་སྐོར་ལ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་དེ་ཤེས་མ་ཤེས་ཀྱི་གནས་སྟངས་ཀྱི་འོག་ནས་ཨ་ནི་ད་ལྟའི་སྙན་ཐོ་གི་འགོ་སྟོད་དུ་བ་ལ་བཀོད་བཞག་པ་འདི་གའི་འདི་ནས་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་དེ་ལ་ཡ་གཟིམ་བྱས་ཨ་ནི་ཁོ་རང་གིས་གསུངས་བཞག་པ་འདི་བདེན་པ་ཡིན་པའི་གནས་བབ་འདྲ་བོ་ཅིག་དང་། ཕལ་ཆེར་མ་གསུངས་ནས་དཔལ་འབྱོར་བཀའ་བློན་གྱི་ངོ་བོ་ཐོག་ནས་ཡིན་ནའི་རེད། སྲིད་སྐྱོང་གི་ངོ་བོ་ཐོག་ནས་ཡིན་ནའི་རེད། མ་ཤེས་བདག་པོ་ལ་སྐད་ཆ་བཤད་བཞག་པ་དང་། འགན་འཛིན་ལྷན་ཚོགས་ལ་སྐད་ཆ་མ་བཤད་པ་དེ་ཚོ་ག་རེ་ཟ་དགོངས་སྐོར་དང་བཀའ་འཁྲོལ་མ་ཞུས་པ་དེ་ཚོ་ཕྲན་ཁ་འདི་ཁྲིམས་འགལ་གྱི་གནས་སྟངས་ཡིན་པ། ཁྲིམས་ལ་གཏུགས་པ་ཡིན་ན་ཉེན་ཁ་ཆེན་པོ་ཡིན་པའི་གི་གནས་སྟངས་འདི། དེ་གའི་ཚང་མ་ག་རེ་བྱས་ནས་ཡོང་གི་ཡོད་རེད། དེ་དགོངས་པ་བཞེས་དགོས་རེད་པ། ང་རང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་གྱི་མཛད་གཙོ་རྣམ་པ་ཤ་སྟག་རེད། ཨ་ནི་ང་ཚོ་མཛད་གཙོ་རྣམ་པ་ཚོ་གིས་འདི་ཤེས་ཀྱི་མེད་གསུང་བ་ཡིན་ན་ཕྱི་ལོགས་མི་གཅིག་གིས་ཤེས་ཡ་ཐབས་ཤེས་ཁོ་ན་ཡོད་མ་རེད་པ། དེ་ཡིན་དུས་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་རང་སྐྱོང་སྡེ་ཚན་ཡིན་ནའི་རེད། ཕྱེད་རང་སྐྱོང་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་སྒྲིག་འཛུགས་ག་འདྲ་བཙུགས་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཁྱབ་ཁོངས་ནང་ལོགས་ལ་ཚུད་དགོས་ཀྱི་ཡོད་པ་ཅིག་གསལ་གྱི་ཡོད་རེད་པ། དེ་སྒྲིག་གཞི་ལུང་འདྲེན་བྱས་བྱས་གྲོས་ཚོགས་སྐབས་གོང་མ་དེ་ཕྱི་ཟླ་3པའི་ནང་ལ་ཡང་ཚོགས་པའི་སྐབས་ལ་གསལ་པོ་བྱས་ནས་ཞུས་ཡོད། སྐབས་དེ་དུས་སྡེ་ཚན་དེ་འདྲ་ཅིག་གསར་པ་ཅིག་བཙུགས་ཀྱི་ཡོད་པ་ཡིན་ན། སྐབས་དེ་དུས་བཀའ་ཤག་གིས་སྤྱི་འཐུས་རྒྱུན་ལས་ལ་སྙན་སེང་ཅིག་ཞུ་དགོས་ཀྱི་ཡོད་དེ་སྙན་སེང་ཞུ་བ་བྱུང་མི་འདུག་ཟེར་ནས། དེ་ཡིན་རྗེས་ནས་ཞུས་ཡོད། རེད་བ། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ཙམ་པ་ལ། ད་ད་ལྟ་དེ་ལ། དཔེར་ན། ཇོ་ཤི་ཇི་ཁོ་རང་གིས་གསུངས་བཞག་རྒྱུ་དེ་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། འགན་འཛིན་ལྷན་ཚོགས་ནང་ལོགས་ལ། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚིག་ཐོ་ནང་ལོགས་ལ། དངུལ་ཁང་དེ་གི་ཚོང་ཡག་པོ་རྒྱུག་གི་མེད་པ་དང་གྱོང་གུད་ལ་འགྲོ་གི་ཡོད་པ་དང་སྒོ་བརྒྱབ་ཡག་གི་སྐོར་ལ་ཡ་བགྲོ་གླེང་ཚིག་གཅིག་ཀྱང་བྱས་མི་འདུག་ཟེར་ནས་གསུང་གི་ཡོད་རེད། ད་དེའི་གནས་སྟངས་དེ་ག་འདྲས་ཆགས་པ་རེད། ག་འདྲས་བྱས་ནས་ཡོང་གི་ཡོད་རེད། བཀའ་ཤག་སྐབས་16པ་དེ་སྤྱི་ཟླ་5པའི་ཚེས་27ལ་ཡོང་བ་རེད། བཀའ་ཤག་སྐབས་16པ་5པའི་ཚེས་27ལ་ཡར་སླེབས་པ་ནས་བྱས་ནས་གནད་དོན་འདིའི་སྒང་ལ་དོ་སྣང་བྱས་པ་ཡིན། གནད་དོན་མང་པོ་ལྟ་དགོས་ཀྱི་ཡོད་རེད། ལས་ཀ་མང་པོ་ལྟ་དགོས་ཀྱི་ཡོད་རེད་དེ། གནད་དོན་འདིའི་སྒང་ལ་དོ་སྣང་བྱས་ནས་ཨ་ནི་གནས་སྟངས་ཞིབ་འཇུག་བྱས་པའི་གི་བརྒྱུད་རིམ་གྱི་ཐོག་ནས་གཡང་ས་འདྲ་པོ་ཅིག་མཐོང་གི་འདུག་བྱས་ནས་གྲོས་ཚོགས་ནང་ལོགས་ལ་ཞུ་དགོས་ཡ་དེ། ད་ལྟ་གནས་སྟངས་གཅིག་པ་གཅིག་རྐྱང་ལྷག་ཡོད་རེད་མ་གཏོགས་ཅིག་གི་དེ་ལ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་སྲིད་སྐྱོང་གིས་ཞུ་གི་ཡོད། གཡང་ས་ཅིག་སྒང་ལ་གནས་བསྡད་ཡོད་རེད་ད་ཟེར་ནས། འདི་ལ་འགྱུར་བ་གང་ཡང་མེད། ད་ཁོ་རང་གིས་གསུངས་བཞག་རྒྱུ་འདི་འགན་འཛིན་ལྷན་ཚོགས་ནང་ལ་ཐག་གཅོད་མི་འདུག་གསུང་ཡ་ཚོ། འགན་འཛིན་ལྷན་ཚོགས་ནང་ལ་ཐག་གཅོད་ག་འདྲས་ཡོང་གི་རེད། ང་ཚོའི་སྒྲོམ་གཞི་འདི་གི་ཐོག་ནས། སྤྱི་ཟླ་5པའི་ཏ་རིག་27ནས་དཔལ་ལྡན་དཔལ་འབྱོར་བཀའ་བློན་ཟུར་པ་དང་། དཔལ་ལྡན་དཔལ་འབྱོར་བཀའ་བློན་ཟུར་པ་ཆུར་ཟིན་པ་རེད། ཆུར་ཟིན་པའི་རྗེས་ལ་འགན་འཛིན་ལྷན་ཚོགས་ལ་བཅར་གྱི་ཡོད་མ་རེད། ང་རང་ཚོ་དེ་ལ་འགྲོ་སྟངས་དེ་ག་རེ་ཟེར་ན། ལས་ཁུངས་ཀྱི་འགན་འཁྱེར་མཁན་གྱི་མི་དེ་ངོ་བོ་ཐོག་ནས་བསྐོ་གི་ཡོད་མ་རེད། གང་ཟག་དེ་ག་རང་བསྐོ་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ། ཨེགས་ཨོ་ཕི་ཤིའོ་ཟེར་ཡ་དེ་རེད། དཔལ་འབྱོར་བཀའ་བློན་གཅིག་ཆུར་ཚར་བ་ཡིན་ན་དེ་གི་ཚབ་དེ་གི་འགན་འཁྱེར་གི་ཡོད་རེད། དཔལ་འབྱོར་དྲུང་ཆེ་སླེབས་པ་ཡིན་ན། དཔལ་འབྱོར་དྲུང་ཆེ་ཡིན་པ་ཡིན་ན་འགན་འཛིན་ལྷན་ཚོགས་ནང་ལ་ཡོད་པ་ཡིན་ན་དེའི་ཚབ་དེ་སླེབས་ཀྱི་ཡོད་རེད། སྔོན་རྩིས་སྡེ་ཚན་འགན་འཛིན་ཡིན་པ་ཡིན་ན་དེའི་ཚབ་དེ་འདུག་བྱས་ནས་བསྐོ་བཞག་བྱས་ནས་འགྲོ་ཡ་གི་ལམ་སྲོལ་ཅིག་ཡོད་རེད། དཔལ་འབྱོར་དྲུང་ཆེ་གནས་སྤོས་ཕྱིན་པ་དེ་རྣམ་པ་ཚང་མ་ལ་མཁྱེན་གྱི་ཡོད་རེད། དེའི་ཚབ་དེ་ལ་གཞན་པ་ཅིག་བསྐོ་ཡ་གི་འབད་བརྩོན་བྱེད་ཡ་དང་། དཔལ་འབྱོར་བཀའ་བློན་ཆུར་ཟིན་པའི་གི་རྗེས་ལ་ཨ་ནི་དཔལ་འབྱོར་བཀའ་བློན་གསར་པ་ཅིག་བསྐོ་ཐུབ་མི་ཡོང་བས་བསམ་ནས་ལམ་སང་དཔལ་འབྱོར་བཀའ་བློན་ཅིག་འགན་འཛིན་ལྷན་ཚོགས་ནང་ལ་མ་བླུགས་པ་རེད། ད་གྲོས་ཚོགས་ཚོགས་དུས་སྤྱི་ཟླ་10པའི་ནང་ལོགས་ལ་བསྐོ་མ་ཐུབ་པ་དང་། ད་ལྟ་སྤྱི་ཟླ་3པའི་འདིའི་སྔོན་གྱི་སྤྱི་ཟླ་3པའི་ནང་ལ་བསྐོ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། ད་དཔལ་འབྱོར་བཀའ་བློན་བསྐོ་ཐུབ་ཀྱི་མི་འདུག་བསམ་དུས་ཙམ་པ། ད་སྲིད་སྐྱོང་འདིས་དཔལ་འབྱོར་བཀའ་བློན་གྱི་ལས་འགན་འདི་འཁྱེར་བསྡད་ཀྱི་ཡོད་དུས། ཨ་ནི་སྲིད་སྐྱོང་འགན་འཛིན་ལྷན་ཚོགས་ལ་ཡར་བཅུག་ཡ་གི་ལས་གཞི་འདི་འགྲོ་བ་རེད། ད་འགྲོ་ཚར་རེད། ད་ལྟ་རྒྱ་གར་དངུལ་ཁང་ཆེན་མོ་གི་བཀའ་འཁྲོལ་འདི་རག་དགོས་ཀྱི་ཡོད་རེད་མ་གཏོགས། ཅིག་གིས་སྔོན་རྩིས་སྡེ་ཚན་འགན་འཛིན་དང་སྲིད་སྐྱོང་གཉིས་ད་ལྟ་འགན་འཛིན་ལྷན་ཚོགས་ལ་ཡར་འདུག་བྱས་ནས་བཅུག་ཡ་ཐག་ཆོད་བསྡད་ཡོད་རེད། ད་སྐབས་དེ་དུས་འགན་འཛིན་ལྷན་ཚོགས་ཚོགས་མི་གཅིག་གཉིས་ཅིག་མ་གཏོགས་མེད་པ་དང་། དེའི་གནས་སྟངས་ཀྱི་འོག་ནས་ཨ་ལས་དང་པོ་ད་འདི་བྱ་འདི་དང་སྒོ་ང་རུང་བཟོ་འདྲ་ཆགས་ཀྱི་ཡོད་རེད་བ། དང་པོ་འགན་འཛིན་ལྷན་ཚོགས་བཀའ་འཁྲོལ་ཞུ་དགོས་ཀྱི་རེད་པས། བོད་མིའི་སྒྲིག་འཛུགས་བཀའ་འཁྲོལ་ཞུ་དགོས་ཀྱི་རེད་པས། དེ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་འཛུགས་འཁྱེར་དགོས་ཡ། RBI གི་སྒྲིག་འཛུགས་ཚང་མ་འཁྱེར་དགོས་དུས་ཙམ་པ་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་ཡ། ཨ་ལས་དཀའ་ངལ་འཕྲད་ཡ་རིམ་པ་མང་པོ་ནང་ལོགས་ནས་དཀའ་ངལ་འཕྲད་ཡ་གཅིག་དེ་འདི་རེད། ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ལྗིད་པོ་ཐེབས་བསྡད་ཀྱི་རེད། བཀའ་བློན་ལྗིད་པོ་ཐེབས་ན་ལྗིད་པོ་ཐེབས་ཀྱི་རེད། ལས་བྱེད་ལྗིད་པོ་ཐེབས་པ་ཡིན་ནའི་ལྗིད་པོ་ཐེབས་འགྲོ་གི་རེད་མ་གཏོགས། གཅིག་གིས་འདི་ཡང་ཚོགས་པ་གཞན་པ་གི་འགན་འཛིན་ལྷན་ཚོགས་ལྗིད་པོ་བརྒྱབ་པ་ནང་བཞིན་བྱས་ནས་ད་རིང་འགན་འཛིན་ལྷན་ཚོགས་ཀྱི་ཚིག་ཐོ་ནང་ལ་བཞག་པ་ཡིན་ན་སང་ཉིན་རང་འགྱུར་བ་ཐེབས་ཐུབ་ཡ་གི་གནས་སྟངས་དེ་འདྲ་མི་འདུག་དེ་གའི་དཔལ་འབྱོར་གྱི་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས་ཁོ་བརྒྱུད་རིམ་ཅིག་འགྲོ་དགོས་ཀྱི་འདུག་བརྒྱུད་རིམ་དེ་གའི་འགྲོ་བྱས་ཨ་ནི་བཀའ་འཁྲོལ་ཐོབ་པ་ཡིན་ན། དེའི་སྐབས་ལ་ཞུ་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་གསུང་བབ་དེ་ལ་བལྟས་པ་ཡིན་ན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་རྒྱ་གར་གཞུང་གིས་RBI གི་དེབ་སྐྱེལ་གྱི་འོག་ལ་བྱས་བཞག་ཡོད། RBI གི་འོག་ལ་ཡང་དེབ་སྐྱེལ་བྱས་བཞག་ཡོད་པ་ཅིག་འདི་ལ་ཡང་དཔལ་འབྱོར་བཀའ་བློན་གྱིས་ཇུས་གཏོགས་བྱས་པ་ཡིན་ནའི་ད་ཁྲིམས་འགལ་བྱེད་ཡག་གི་གནས་སྟངས་ཅིག་ད་གྲོས་ཚོགས་ནང་གསུངས་ཡོང་གི་འདུག་ཨ། ད་ལྟའི་གནས་བབ་ལས་ཁྲིམས་འགལ་ཆགས་ཡག་གི་གནས་སྟངས་དེ་ཆགས་ཡོང་གི་ཡོད་པ་ཡིན་ན། མ་འོངས་པར་ཁྲིམས་འགལ་ཆགས་ཡག་གི་ཉེན་ཁ་ཆེན་པོ་ཅིག་ཡོད་རེད་ཡོད་མ་རེད། དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་ནས། དེ་གཅིག་ཞུ་ན་བསམས་སོང་། བྱས་ཙང་འགན་འཛིན་ལྷན་ཚོགས་ཀྱི་ཚིག་ཐོ་ནང་ལོགས་ལ་འཁོད་མ་དགོས་ཡག་གི་རྒྱུ་མཚན་དེ་འདུག་སེ་ཆགས་ཀྱི་ཡོད་རེད། འགན་འཛིན་ལྷན་ཚོགས་ཀྱི་ཚིག་ཐོ་རེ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 ་ནང་ལ་གཟིགས་པ་ཡིན་ན། 2020 21ནང་ལོགས་ལ། དངུལ་གྱི་མ་རྩ་ག་རེ་ཡོད་པ་འདི་གི་བརྒྱ་ཆ་50དེ་བུ་ལོན་སྤྲད་ཚར་ཐུབ་དགོས་ཀྱི་ཡོད། ཡིན་ནའི་2021གི་ཕྱི་ཟླ་3པའི་གི་31ནང་ལོགས་ལ་ཡང་བརྒྱ་ཆ་50བུ་ལོན་སྤྲད་མ་ཐུབ་པའི་གི་དཀའ་ངལ་འཕྲད་གཞི་ལ་བརྟེན་ནས། ང་རང་ཚོ་བོད་པའི་སྤྱི་ཚོགས་ལ་བུ་ལོན་གཡར་ཡ་མ་ཡིན་པ། ད་ལྟ་ཚོགས་པ་འདི་གི་དེབ་སྐྱེལ་གྱི་ངོ་བོ་དེ་ཚང་མ་ལོག་གི་དབུ་ཚོས་པ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག NBFC Non Banking Financial Corporation ཟེར་ཡ་འདི། ད་ལྟ་འདིའི་ནང་ལོགས་ལ་ཕལ་ཆེར་མ་སོང་ནས་བོད་པ་རང་གི་ཆེད་དུ་བཙུགས་བཞག་ཡོད་པའི་བཟོ་འདྲ་ཞིག་གསུང་གི་འདུག་ཨ། སྙན་ཐོ་ཚང་མའི་ནང་ལོགས་ལ། དེ་ང་ཚོ་བོད་པའི་ཆེད་དུ་རེད། བཀའ་ཤག་གི་དགོངས་པ་ཡི་ད་ག་རང་བཞེས་ཡོད་རེད། ཡིན་ནའི། ཡུལ་ཁྲིམས་ཀྱི་ཐོག་ནས་བྱས་པ་ཡིན་ན་རྒྱ་གར་མི་སེར་གཅིག་གིས་སང་ཉིན་དེའི་ཐོབ་ཐང་དེ་ཡོད་པ་ཤེས་པ་ཡིན་ན་སྙན་ཞུ་བརྒྱབ་པ་ཡིན་ན་སྤྲད་དགོས་ཀྱི་རེད་མ་གཏོགས་གཅིག་གིས་དེ་བཀག་ཆོག་གི་ཡོད་མ་རེད། དེའི་གནས་སྟངས་དེ་མཁྱེན་དགོས་རེད། དེའི་རྒྱ་ཁྱབ་དེ། ང་ཚོ་བོད་པ་གཅིག་པོ་གི་ཆེད་དུ་དངུལ་ཁང་ལྟ་བུ་བཙུགས་ཡིན་ཟེར་ཡ་དེ་ལབ་ཆོག་གི་ཡོད་མ་རེད། ཡིག་ཆ་ཁོ་རང་ནང་ལོགས་ལ་གཟིགས་དང་། བོད་མི་ཟེར་ཡ་དེ་ཚིག་གཅིག་ཡོད་མ་རེད། དེབ་སྐྱེལ་ནང་ལོགས་ལ། དེ་ང་ཚོ་བོད་པ་གཅིག་པོ་གི་ཆེད་དུ་བཙུགས་པ་རེད་ཟེར་ལབ་པ་ཡིན་ནའི། རྩ་བའི་དགོས་པ་དང་དམིགས་ཡུལ་འདི་རེད་དེ། ཡིན་པ་ཡིན་ནའི་མ་འོངས་པ་ལག་ལེན་བསྟར་བའི་སྐབས་ལ་དེའི་དཀའ་ངལ་དེ་ཡོང་མ་སྲིད་པ་མ་རེད་ད་ཟེར་ནས་དེ་ཅིག་གསལ་པོ་ཅིག་ཞུ་དགོས་ཡ་གི་གནད་འགག་འདྲ་བོ་ཅིག་མཐོང་སོང་། ད་དེ་ནས་ད་ངས་རེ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 ་འགྲོ་དགོས་བྱུང་ན་འདི་ནང་ལ་ཞུ་དགོས་ཡ་མང་པོ་ཞེ་པོ་ཞིག་འདུག་ཡིན་ནའི་ད་གལ་ཆེ་ཡ་ཆེ་ཡ་འདྲ་བོ་ཅིག་འདུག་བཞིན་བྱས་པ་ཡིན་ན། རྒྱ་གར་ཆེད་ལས་པས་ཀྱི་ད་ལྟ་ཚིག་ཐོ་ནང་ལོགས་ལ་ཡ་དེ་འདྲའི་ཅི་ཡང་མི་འདུག་ཟེར་ཡ་དེ་མེད་དགོས་ཡ་གི་རྒྱུ་མཚན་དེ་དེ་འདྲའི་བྱས་ནས་གནས་སྟངས་རེད་མ་གཏོགས་ཅིག་གི་ཚིག་ཐོ་ནང་ལོགས་ལ་ཡ་གཞན་པ་མ་སླེབས་ཡ་རྒྱུ་མཚན་གང་ཡང་མ་རེད། ཡིན་ནའི་གངས་ལྗོངས་དཔལ་འབྱོར་ཞིབ་འཇུག་ཁང་དེ་དཔལ་འབྱོར་ལས་ཁུངས་ཀྱི་འགན་འཁྱེར་གྱི་ཡོད་པའི་སོང་ཙང་དཔལ་འབྱོར་བཀའ་བློན་ལ་འགན་ཡོད་རེད། འདི་མ་བཏབ་པ་འདྲ་བོ་ཕྱིན་པ་ཡིན་ན་མ་འོངས་པ་གྲོས་ཚོགས་ག་རེ་གསུང་གི་རེད། དེ་དུས་དཔལ་འབྱོར་བཀའ་བློན་ག་རེ་ཕྱིན་བསྡད་པ་རེད། འདི་ལ་ཡ་ག་རེ་ཕྱིན་བལྟ་ཡོད་མ་རེད་ཟེར་ཡ་སྐད་ཆ་དེ་རང་བཞིན་གྱི་ཡོང་གི་རེད། ཕྱོགས་གཉིས་ཀ་ནས་རེད་བ། འདི་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་ད་ཁེ་ཉེན་གྱི་གནས་བབ་རྟོག་ཞིབ་ཟེར་ཡ་དེ་ནང་ལོགས་ནས་ཅིག་དཔལ་འབྱོར་ཞབས་ཞུ་ཁང་སྒོ་རྒྱག་དགོས་པའི་ཐག་བཅད་དུས་བརྒྱུད་རིམ་དང་རྒྱུ་མཚན་རྣམས་ཁ་གསལ་འགྲེལ་བརྗོད་ཞིག་རྒྱབ་གཉེར་གནང་ཡོད། བསྐྱར་ཞིབ་ཚོགས་ཆུང་ལ་སྲིད་སྐྱོང་གིས་ངས་རྒྱུ་མཚན་གཉིས་བཤད་ཡོད། ཚོགས་ཆུང་བཀུར་འོས་སྤྱི་འཐུས་རྣམ་པ་བཞི་ཕེབས་པའི་སྐབས་ལ་རྒྱུ་མཚན་གཉིས་དེ་ཞུས་པ་ཡིན། དེའི་ནང་ལོགས་ལ་གསལ་བཞག་ད་ནང་བཞིན་བྱས་ནས་རྒྱ་གར་གྱི་མཁས་པ་ད་ལྟ་ར་ཧུལ་ཇོ་ཤི་ཁོ་རང་ལས་དྲ་ཐོག་ནས་འདི་བྱས་པའི་སྐབས་དེ་ད་ག་རང་ཞུས་ཡོད། སྤྱི་ཟླ་3་པའི་གི་གྲོས་ཚོགས་ལས་ད་ག་རང་ཞུས་ཡོད། གཅིག་དེ་ང་ཚོ་མ་རྩ་ཆེར་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་དེ། སྐད་ཆ་འདི་རེད་ད། དེ་ངས་ཀྱི་མཐོང་གི་མི་འདུག་ལབ་དགོས་ཡ་ངས་རྒྱུ་མཚན་ག་རེ་ཞུས་ཡོད་ཟེར་ན། ཟླ་བ་2་ལྷག་ཅིག་སྐབས་དེ་དུས་ཀྱི་འབྲེལ་ཡོད་ལས་བྱེད་ཨ་མི་རི་ཀ་དང་ཡོ་རོབ་ལ་སྐོར་ར་བརྒྱབ་ནས་ཟླ་བ་2་ལྷག་སྐོར་ར་བརྒྱབ་ནས་ཨ་ནི་རྒྱ་གར་སྒོར་མོ་འབུམ་510་མ་གཏོགས་ཅིག་གི་མ་རྩ་རག་ཡོད་མ་རེད། ངག་ཐོག་ནས་འགྲེལ་བཤད་བསྐྱོན་པའི་སྐབས་ལ། རྦད་དེ་ལྟོ་ཕད་ནང་ལ་ཡང་དངུལ་ཁྱེར་ནས་ཡོང་གི་འདུག་ཟེར་དེ་ནས་གསུང་གི་འདུག་ལྟོ་ཕད་ནང་ལ་དངུལ་ཁུར་ཡིན་པ་ཡིན་ན་ང་ཚོ་རྡ་རམ་ས་ལ་ལ་འབྱོར་མེད་པ་ཡིན་ན་བེད་སྤྱོད་ག་ཡེ་ཡོད་མ་རེད་བ། ཕ་གི་ལ་ག་ཚོད་ཡོད་པ་ཡིན་ནའི། ལྟོ་ཕད་ལ་དངུལ་ཡོད་ཚད་ཚང་མ་ལོ་ཁྲིམས་མཐུན་ཡིན་པ་ཁྱབ་པ་གང་ཡང་མ་རེད་བ། ད་ལྟ་འདིའི་ནང་ལོགས་ལ་མ་རྩ་བླུག་དགོས་ཀྱི་ཡོད་པ་ཡིན་ན་ཁྲིམས་མཐུན་གྱི་དངུལ་བླུག་ཡ་མ་གཏོགས་ཅིག་གིས་ཁྲིམས་མཐུན་མ་ཡིན་པའི་གི་དངུལ་གང་ཡང་བླུག་ཡ་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱ་གར་གཞུང་གིས་འདས་པའི་ལོ་ཁ་ཤས་ནས་KYC་ལབ་ཡ་དེ་Know Your Customer་ཟེར་ཡ་དེ་ངེས་པར་དུ་བཟོས་བྱས། འདི་Know Your Customer་མེད་པ་ཡིན་ན་དངུལ་ཁང་སྒོ་ཁར་ཕྱེ་ཆོག་གི་ཡོད་མ་རེད། དངུལ་གྱི་འབྱུང་ཁུངས་ཀྱི་ཁུངས་དེ་ཧ་མ་གོ་བ་འདྲ་བོ་བྱས་ན་དངུལ་ཁང་ཕྱེ་ཁར་འཇུག་གི་ཡོད་མ་རེད། དེ་འདྲའི་གི་དམ་པོ་ཅིག་བཟོ་བཞག་ཡོད་རེད། དེའི་གནས་སྟངས་རེད། ད་མ་རྩ་དེ་ཚོ་ག་ནས་ཡོང་དགོས་རེད། ད་ཕྱི་རྒྱལ་ནས་ཡོང་གི་རེད་པས། ད་དུང་མུ་མཐུད་ནས་ད་ལྟ་འབུམ་510་དེ་སླེབས་པ་ནང་བཞིན་བྱས་ནས། བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། འདི་འགོ་བཙུགས་པ་དང་ཇ་པན་ནས་དངུལ་སླེབས་ཤག་ཨ་ནི་ཐའེ་ཝན་ནས་དངུལ་སླེབས་ཤག་ཨིང་ལན་ནས་དངུལ་སླེབས་ཤག་འདི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་ཡན་ལག་གི་ལས་ཁུངས་ཀྱི་དངུལ་རེད། འདི་བཀའ་ག་འདྲས་བཏང་ཡོད་མེད་ངས་རྩད་གཅོད་བྱས་མེད། ཡིན་ནའི་བཀའ་ཤག་བཀའ་བཏང་ནས་ཡར་བཅུག་ཡོད་ཀྱི་རེད་མ་གཏོགས་ཅིག་གིས་ལྷན་ཁང་སོ་སོ་དང་དོན་གཅོད་སོ་སོ་གི་ཐག་གཅོད་བྱས་ནས་ཡར་བཅུག་ཡ་ཞིག་མ་རེད། ད་གཞན་པ་དེ་གའི་དེ་ལ་ད་གིན་ངས་གོང་དུ་ཞུས་པ་ཟླ་བ་2་སྐོར་བརྒྱབ་ནས་འབུམ་510་མ་གཏོགས་རག་ཡོད་མ་རེད། ད་དེ་འདྲས་ཡིན་པ་ཡིན་ན་འདི་གལ་ཆེན་པོ་ཛ་དྲག་པོ་ཡག་པོ་ཞེ་པོ་ཅིག་ཡིན་པ་ཡིན་ན་འདི་ཡག་པོ་ཡོད་རེད་གསུང་མཁན་ཚོ་གི་མ་རྩ་བླུག་པ་ཅིག་བྱུང་མི་འདུག་བ། པེ་ཤ་5་བཅས་བླུག་མི་འདུག་བ། དེའི་ནང་ལོགས་ལ། མ་འོངས་པ་ཡག་པོ་ཡོང་གི་རེད་གསུང་མཁན་ཚོ་གིས། དངུལ་སྐར་མ་5་གཅིག་དེའི་ནང་ལོགས་ལ་མ་རྩ་བླུག་མི་འདུག་བ། གནས་སྟངས་འདི་རེད། དེ་ཡིན་དུས་ཙམ་པ་ལ་བཀའ་ཤག་གི་ངོས་ནས་ཕྱི་གསལ་ནང་གསལ་བྱེད་ཡ་དེ་གལ་ཆེན་པོ་མཐོང་གི་ཡོད་པའི་སོང་ཙང་། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བྱས་ཡོད་མེད་ལ་མ་ལྟོས་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚོ་ལ་ཡ་གནས་སྟངས་ག་རེ་ཡིན་པ་དེ་ཕྱི་གསལ་ནང་གསལ་ཅིག་མ་བཟོ་བ་ཡིན་ན་བཀའ་ཤག་གི་ནོར་འཁྲུལ་ཆགས་ཡ་གི་ཉེན་ཁ་དེ་ཡོད་པའི་སོང་ཙང་ཨ་ནི་མ་ཤེས་བདག་པོ་གི་ཚོགས་འདུ་ཚོགས་ཡ་དེ་འདི་རེད། ད་ལྟ་ཚོགས་ཆུང་གི་ཚོགས་པའི་སྐབས་ལ་མི་བཞི་དང་གཉིས་མ་གཏོགས་སླེབས་མི་འདུག་བ། ཚོགས་འདུ་ཚོགས་དུས། ད་དཔལ་འབྱོར་ལས་ཁུངས་ཚོགས་འདུ་ཚོགས་པའི་སྐབས་ལ་མི་དྲུག་དང་10་མ་གཏོགས་ཡོང་གི་ཡོད་མ་རེད། ཚོགས་འདུ་གཉིས་ཚོགས་རེད། མི་25་གི་མ་རྩ་བླུགས་ཡོད་རེད། ཐག་གཅོད་བྱེད་ཡ་ལས་ཁག་པོ་བཟོ་གི་ཡོད་རེད། ཡང་མིན་ན་སོ་སོའི་བསམ་ཚུལ་དེ་གསལ་པོ་བྱས་ནས་གསུངས་ན་འགྲིག་གི་རེད་བ། ད་ལྟ་འདིའི་ཐག་གཅོད་ཀྱི་བརྒྱུད་རིམ་དེ་ལ་ཨ་ནི་ར་ཧུལ་ཇོ་ཤི་གིས་སྡོམ་ཅིག་བརྒྱབ་ཡོད་རེད། དེ་ཕལ་ཆེར་མ་གསུངས་ནས་ད་དེ་ངོས་འཛིན་བྱེད་སྟངས་དེ་མ་རྩ་མར་འཐེན་སྟངས་ཀྱི་ངོས་འཛིན་བྱེད་སྟངས་དེ་སྡོམ་བརྒྱབ་ཡོད་རེད། ད་མཐའ་མའི་སྡོམ་དེ་ལ་ཕྱེད་ཀ་དེ་འཐེན་གྱི་ཡིན་ལབ་ཤག་ཕྱེད་ཀ་འཐེན་གྱི་མེད་ལབ་ཡ་དེ་རེད། སྐབས་དེ་དུས་ལས་ཞུས་ཡོད། མ་ཤེས་བདག་པོ་ལས་ཞུས་ཡོད། ད་ལྟ་ཡིན་པ་ཡིན་ནའི་གྲོས་ཚོགས་ད་ག་རང་ནང་ལ་ཞུ་གི་ཡོད། གལ་སྲིད་མ་ཤེས་བདག་པོ་ཚོ་ཁེ་བཟང་གི་དོན་དག་ལ་ལྟ་གི་མེད་པ་བྱས་བོད་མིའི་སྤྱི་ཚོགས་ལ་ཁེ་ཕན་གྱི་ཆེད་དུ་ཡིན་པ་ཡིན་ན་ང་ཚོ་ཐབས་ལམ་ག་དུས་ཡིན་ནའི་གཞན་པ་ཡོད་རེད། ཡིན་གཅིག་མིན་གཅིག་དངུལ་ཁང་ལྟ་བུ་ཅིག་ནང་ལོགས་ལ་བཞག་དགོས་ཡ་ཡོད་མ་རེད་ཟེར་ནས་དེ་ཞུས་པ་ཡིན། ད་མ་རྩ་བསྡུ་བའི་ནང་ལོགས་ལ་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་དངུལ་ཁང་ནང་དུས་བཀག་སྐྱེད་བཅོལ་བཞག་པ་ཡིན་ནའི་བརྒྱ་ཆ་5་དང་ཕྱེད་ཀ་ཞིག་ད་ལྟ་རག་གི་ཡོད། ད་ལྟ་དཔལ་འབྱོར་ལས་ཁུངས་ཀྱིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་ལ་དངུལ་བཞག་པ་ཡིན་ན་དེའི་སྐྱེད་འབབ་དེ་བརྒྱ་ཆ་3་གྱི་རེ་བ་རྒྱག་གི་ཡོད། ད་བརྒྱ་ཆ་3་དང་ལྔ་དང་ཕྱེད་ཀ་བར་ལ་ད་མ་འོངས་པ་ཚོང་ལས་ཁོ་རང་ཁེ་ཕན་ཡག་པོ་ཆགས་པ་ཡིན་ན་ཁོ་མ་རྩ་ཡར་འཕར་འགྲོ་གི་རེད་མ་གཏོགས་ཅིག་གི་ད་ལྟའི་རིང་ག་ལ་བརྒྱ་ཆ་3་མ་གཏོགས་ཅིག་གི་རེ་བ་རྒྱག་ཡ་ཡོད་མ་རེད། ད་དེ་འདྲའི་གི་བརྒྱ་ཆ་3་གཅིག་གི་ཆེད་དུ་མི་མང་གི་རྒྱ་བལ་འབྲུག་གསུམ་ནང་ལོགས་ནས་མ་རྩ་བཅུག་གི་རེད་བཅུག་གི་མ་རེད། དེ་བསམ་བློ་ཞིག་བཏང་དགོས་རེད་བ། མི་མང་ལག་པ་ལ་དངུལ་ཡོད་བཏང་པ་ཡིན་ན། དེ་བོད་པའི་མི་མང་རང་ལ་མ་རྩ་མི་འདུག་ལབ་ཀྱི་ཡོད་རེད། བོད་པའི་མི་ཚང་ལ་མི་མང་ལ་མར་གཡར་ཡག་གི་དངུལ་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། མ་རྩ་དེ་བོད་པ་རྩ་ནས་ཡར་བསྡུ་དགོས་འདུག་ལབ་ཀྱི་ཡོད་རེད་བ། གང་ལྟར། དེ་མ་གཏོགས་གཅིག་གིས་གཞན་པ་ནས་རག་ཡ་ཁག་པོ་རེད་འདུག་བ། ད་ལྟ་རྒྱབ་གཉེར་འདིའི་ནང་ལོགས་ལ་ཡང་རོགས་དངུལ་འཚོལ་དགོས་རེད་ཞེས་ལབ་ཤག་འདི་ང་རྗེས་ལ་མར་ད་ལྟ་རྒྱབ་གཉེར་གྱི་འདིའི་ནང་ལོགས་ལ་སླེབས་པའི་སྐབས་དེ་ལ་ཞུ་ཆོག་པ་བྱེད་བཞིན་ཞུ་ཡ་ཡིན། དེ་དང་མཉམ་དུ་མ་རྩ་བསྡུ་བའི་དཀའ་ངལ། མ་རྩ་མེད་པ་ཡིན་ན་ད་ལྟ་འབུམ་759་རེད། འདི་གིས་གང་ཁུ་ཅིག་ཡོང་ཡ་ཡོད་མ་རེད། འབུམ་759་འདི་ལ་དཔག་པའི་གི་ལས་བྱེད་ཅིག་བཞག་པ་ཡིན་ན་ད་CEO་གཅིག་པོ་ལ་ཡ་གླ་ཆ་འབུམ་གསུམ་བཞི་ཉུང་མཐར་སྤྲད་དགོས་ཀྱི་ཡོད་རེད། མི་ཚད་ལྡན་ཅིག་གླ་དགོས་ཀྱི་ཡོད་ན། ཀམ་པ་ནི་དེ་འཛིན་སྐྱོང་བྱེད་མཁན་ལ། དེ་མིན་པ་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ལས་བསྡོམས་འདི་ནང་ལ་ཡོད་བསྡད་པའི་གི་ཀི་ཤོར་རའོ་ཟེར་མཁན་ག་རེ་ཟེར། ད་ལྟ་ཀི་ཤོར་རེ་ཌི་ཟེར་མཁན་དེ་ཁོ་རང་CEO་བྱེད་དུས་ཙམ་པ་ང་ཚོ་འབུམ་གཅིག་དང་སྟོང་ཕྲག་25་གླ་ཆ་སྤྲད་ཡོད་རེད། ད་ལྟ་ཁོ་རང་CEO་བྱེད་པ་དེ་སྐབས་ལ་རང་དབང་མི་འདུག་ཟེར་ཡ་དེ་ཁོ་སྤྱི་ཟླ་2020་སྤྱི་ཟླ་6་པའི་གི་སྔོན་ལ་དགོངས་པ་ཞུས་རེད་མ་གཏོགས་ཅིག་བཀའ་ཤག་འདི་སླེབས་དུས་ཙམ་པ་ལ་CEO་དེ་དེ་ལ་ཡོད་མ་རེད། ད་ལས་ཁུངས་འདི་ནང་ལོགས་ལ་རང་དབང་མ་སྤྲད་མཁན་དེ་རང་དབང་མེད་པའི་ཡོད་མ་ཡིན་ན། རང་དབང་མེད་པ་བཟོ་མཁན་དེ་བཀའ་ཤག་སྐབས་17་པ་མ་རེད། རེད་བ། དེ་གསལ་པོ་བྱས་ནས་མཁྱེན་དགོས་རེད། དུས་ཚོད་ཀྱི་ཁྱད་པར་ཅིག་ཡོད་རེད་བ། དེ་ཚང་མ་ལོག་ཁྱད་པར་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། ད་གཞན་པ་དེ་ངས་ག་རེ་ཞུ་དགོས་ཟེར་ན་འཛིན་སྐྱོང་དཀའ་ངལ་དེ་འཕྲད་ཀྱི་འདུག་ད་ལྟ་ནང་བཞིན་གྱི་བོད་གཞུང་གི་བོད་མིའི་སྒྲིག་འཛུགས་ཀྱི་ཡིན་པའི་བཟོ་འདྲ་ཅིག་ཡང་སྒེར་པའི་ཡིན། ད་ལྟ་PPP་ཟེར་ཡ་དེ་Public Private Partnership་གསུང་གི་ཡོད་རེད། Public Private Partnership་ད་ལྟ་འགྲོ་བསྡད་ཡོད་རེད། སྤྱི་པའི་གི་དངུལ་བླུགས་ཡོད་རེད། སྒེར་པ་གི་མི་བླུགས་ཡོད་རེད། དེ་ལ་ཡ་Public Private Partnership་ལབ་གི་ཡོད་རེད། འདི་འགྲོ་བསྡད་ཀྱི་ཡོད་རེད་ད་ལྟ། རེད་བ། འདི་འགྲོ་བསྡད་པའི་གི་བརྒྱུད་ནས་ད་ཁོ་རྒྱུན་གནས་ཐུབ་ཡ་ཅིག་རེད་འདུག་རེད་མི་འདུག་འཛིན་སྐྱོང་གི་ལམ་ནས་ཐག་གཅོད་ག་རེ་བྱེད་དགོས་ཡོད་ནས། ད་ལྟའི་མཚམས་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་སླེབས་པ་རེད་བ། ཚོགས་ཆུང་ཟླ་བ་དྲུག་སྒུག་དགོས་ཀྱི་ཡོད་རེད་བ། སྙན་ཐོ་སླེབས་ཡ་སྒུག་བསྡད་དགོས་པ་རེད། འདི་ཚང་མ་འདི་ད་མ་བརྒྱུད་ནས་ག་འདྲས་འགྲོ་དགོས་རེད། གཞུག་མ་བོད་མི་མང་སྤྱི་འཐུས་ལྷན་ཚོགས་བཀའ་འཁྲོལ་ཞུ་མ་སོང་ཟེར་ནས་གསུང་གི་རེད་བ། ད་ག་རེ་བྱས་ནས་འདི་བྱས་ནས་མ་འགྲིག་འདི་བྱས་ནས་མ་འགྲིག་བྱས་པ་ཡིན་ན་གཉིས་ཀ་གྱོང་གུན་འདི་འཛིན་སྐྱོང་བཀའ་ཤག་ཁེ་ཤིང་མ་རེད་བ། འོ་དེ་འདྲའི་གི་གནས་སྟངས་ཅིག་ཡོད་དུས་ཙམ་པ་ལ་འཛིན་སྐྱོང་འདི་མ་འོངས་པ་རང་དབང་ཅན་རང་སྐྱོང་གི་སྡེ་ཚན་ཅིག་གི་ངོ་བོ་ཐོག་ལ་བཟོ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟའི་འཛིན་སྐྱོང་གི་ངོ་བོ་འདི་གི་ཐོག་ནས་ཨ་ནི་རང་སོར་གནས་ཡ་ཅིག་མ་གཏོགས་ཅིག་གི་འགྱུར་བ་གང་ཡང་འགྲོ་གི་མི་འདུག་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འགྱུར་བ་གང་ཡང་འགྲོ་གི་མི་འདུག་ཟེར་ནས་ངས་ཞུ་དགོས་ཡ་འདི་ཁ་སང་ཡང་ད་ག་རང་ཞུས་ཡོད། ད་ལྟ་ཡང་ད་ག་རང་ཞུ་གི་ཡོད། འདི་ལ་ཡང་འགྱུར་བ་གང་ཡང་མེད། ད་ད་ལྟ་འདིའི་ནང་ལོགས་ལ་བཟང་ཕྱོགས་ཀྱི་ནུས་པ་ད་ལྟ་ཁོ་རང་གིས་གཟིགས་བཞག་པ་ནང་གསུང་གི་ཡོད་རེད། འདི་ལ་ཡང་མ་འཛུགས་བྱེད་མཁན་གྱི་འདོད་པ་ཡོད་པ་འདྲ་ཞིག་མ་འཛུགས་བྱེད་མཁན་འདོད་པ་ཡོད་པ་ཡིན་ན་ད་དུང་མ་འཛུགས་བྱེད་མཁན་མང་ཙམ་སྡོད་དང་ནི། ད་ལྟའི་སྙན་ཐོ་ནང་ལབ་འདུག་བ། མ་རྩ་དེ་ས་ཡ་200་བཟོ་ཡ་གི་ད་གྲངས་ཀ་གཞན་པ་གང་བྱུང་མང་བྱུང་གསུངས་སོང་། དེ་ག་རེ་བཟོ་གི་ཡོད་ན་མེད་ན། གྲངས་ཀ་དེ་མ་རྩ་དེ་ས་ཡ་200་བཟོ་དགོས་ཀྱི་ཡོད་ན། ཨ་ནི་ཌལ་བརག་གི་སྙན་ཐོ་ནང་ལ་ཡོད་པའི་གི་ད་ལྟ་དེ་NBFC་གཅིག་པོ་མ་ཡིན་པའི་གི་Small Finance Bank་ཟེར་མཁན་དེ་གི་གོ་གནས་རག་འགྲོ་གི་ཡོད་རེད། Small Finance Bank་ཟེར་མཁན་དེ་Small Finance Bank་བཟོས་པ་ལ་ཨ་ནི་ས་ཡ་200་གི་མ་རྩ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་ས་ཡ་7་མ་དེ་ཡོད་མ་རེད། ད་དེའི་ལྷག་མ་གི་ས་ཡ་99་དེ་ག་ནས་ཡོང་གི་རེད། དེ་གཅིག་བསམ་བློ་བཏང་དགོས་ཀྱི་འདུག་ས་ཡ་99་དེ་ང་ཚོ་ཐབས་ཤེས་བྱེད་ཐུབ་ཀྱི་མ་རེད། རེད་བ། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད། ཌལ་བརག་གི་སྙན་ཐོ་དེ་ཆ་ཚང་མགོ་ནས་གཞུག་གུ་བར་དུ་ཀློག་པ་ཡིན། སྒོར་མོ་འབུམ་160་སྤྲད་རྒྱུ་དེ། འབུམ་160་སྤྲད་འོས་པའི་གི་ཤོག་གུ་ཅིག་རེད་འདུག་རེད་མི་འདུག་དེབ་གཅིག་དེ། དེབ་གཞན་པ་གཅིག་ཡོད་རེད། དེབ་གཞན་པ་གཅིག་དེ་ནི་དཔལ་འབྱོར་ལས་ཁུངས་ཀྱི་ཕྱོགས་སྒྲིག་བྱས་ནས་བཟོ་ཕྱོགས་རེད། དེ་པར་རྒྱབ་ཕྱོགས་རེད། ཁོ་རང་ཚོ་མིང་བཀར་ནས། འབུམ་160་སྤྲད་ཡས་ཀྱི་རན་པ་ཅིག་འདུག་མི་འདུག་དེ་བལྟས་པ་ཡིན་ན་རན་པ་རྩ་བ་ཉིད་ནས་ཡོད་མ་རེད། དེའི་ནང་ལོགས་ནས་བརྒྱ་ཆ་ཕྱེད་ཀ་ལྷག་ཞིག་ངས་འདུག་བསམ་བཏང་ནས་ངས་བཟོ་ཐུབ་ས་རེད། འདིའི་ནང་ལོགས་ལ་ཐབས་སྐྱོ་ཤོས་ཀྱི་གནས་སྟངས་ལས་ཁེ་བཟང་སྟོན་གྱི་འདུག་ཟེར་ནས་ལབ་ཡོད། ཌལ་བརག་གི་སྙན་ཐོ་ནང་ལོགས་འདི་དེབ་དེ་ནང་ལོགས་ལ། རེད་བ། འོ་དེ་ཡིན་དུས་ཙམ་པ་ལ་འདི་གི་འཛིན་སྐྱོང་གི་འགྲོ་སྟངས་དེ་ཁ་གསལ་པོ་ཅིག་མ་བཟོ་བ་འདྲ་བོ་ཕྱིན་པ་ཡིན་ན་འཛིན་སྐྱོང་བཀའ་ཤག་གི་ལས་ཀ་བྱེད་ཡ་ཁག་པོ་ཞེ་པོ་ཆགས་ཀྱི་འདུག་དེ་ཞུ་གི་ཡོད། ད་ལྟ་བར་དུ་དཀའ་ངལ་དེ་ག་རང་འཕྲད་པ་རེད། ད་ལྟ་ལས་བྱེད་ཀྱི་གནས་བབ་སྐོར་དེ་གསུང་གི་ཡོད་རེད། ལས་བྱེད་རེ་རེ་རེ་ལ་ཡ་དཔལ་འབྱོར་ལས་ཁུངས་ཀྱིས་སྐད་ཆ་དྲིས་ཡོད། སྐད་ཆ་དྲིས་པ་མ་ཟད་གོ་སྐོན་སློབ་གསོ་བརྒྱབ་པ་རེད། ཁྱེད་རང་ཚོ་དེ་ཐོན་ན་ཡག་པོ་འདུག་ཟེར། ཁོ་ཚོ་རྒྱུ་མཚན་ད་ག་རང་བཤད་ཀྱི་འདུག་གཅིག་དེ་ད་ངག་ཐོག་ནས་བཤད་ཡ་དེ་རེད་ད། ངག་ཐོག་ནས་བཤད་ས་དེ་ད་གིན་བཀུར་འོས་སྤྱི་འཐུས་ཚོ་གསུངས་སོང་། ང་ཚོ་དང་པོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འཛུལ་བའི་སྐབས་ལ་ཡ་གཏན་འཇགས་ལས་བྱེད་ཀྱི་ངོ་བོར་བཅུག་གི་ཡིན་ལབ་སོང་། ད་གཏན་འཇགས་ཆགས་ཡ་མི་འདུག་ཟེར་ཡ་རྒྱུ་མཚན་དེ་རེད། དེ་མ་ཡིན་པའི་གི་སྙན་ཞུ་ནང་ལོགས་ལ་སྒེར་དོན་རང་ཟེར་ནས་ལབ་ཡོད་རེད་མ་གཏོགས་ཅིག་གི་གཞན་པ་རྒྱུ་མཚན་གང་ཡང་བཤད་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཁྱེད་རང་དེ་བསྡད་ན་འགྲིག་གི་མ་རེད། ད་ང་ཚོ་སྒོ་བརྒྱབ་ཡ་ཡིན། ཁྱེད་རང་ཐོན་དགོས་རེད་ཟེར་ན་ཚིག་གཅིག་ལབ་ཤེས་ཡ་གི་ཡོད་མ་རེད། ད་ལྟའི་དཔལ་འབྱོར་དྲུང་ཚབ་ཀྱི་ལན་ཁོང་ཚོ་བསླབ་བྱ་ག་རེ་རྒྱག་ཡོད་རེད་ཟེར་ན། ཁྱེད་རང་ཚོ་ཡར་གཅིག་བདམས་ནས་སླེབས་ཚར་བ་རེད། ད་འདུག་དགོངས་པ་མ་ཞུས། ད་ལྟའི་ཁྱེད་རང་ཚོ་མུ་མཐུད་བསྡད་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་ཞིག་བཏང་དགོས་བྱེད་ཀྱི་རེད། ཁྱེད་རང་ཚོ་ལ་འདུག་ཕྱིན་ད་ག་སེ་ལས་བྱེད་འདུག་སྟོན་ཡ་དེ་ནས་ཡོང་གི་མ་རེད་ཕྱིན་ནས། དེ་འདྲའི་ཡིན་བྱས་ནས་བསླབ་བྱ་བརྒྱབ་ཡོད་རེད་དེ། ལས་བྱེད་གཅིག་གཉིས་གཅིག་སོ་སོ་ངོས་ནས་ཐག་གཅོད་ཚེ་ལས་ཀ་གཞན་པ་འཚོལ་ཚར་ཤག་ལས་བྱེད་གཅིག་གཉིས་གཅིག་ལས་ཀ་ཡོད་མེད་ལ་མ་ལྟོས་པའི་གི་དགོངས་པ་ཞུས་བྱས་འདུག་ཕྱིན་ནས་གནས་སྟངས་རེད་ཕྱིན་ནས། དེ་ཅིག་ཞུ་ཡ་ཡིན། ད་མ་ཤེས་བདག་པོ་གི་དངུལ་བླུག་ཡ་གི་འདོད་པ་ཡོད་པ་ཡིན་ན་མ་འོངས་པ་འདི་མུ་མཐུད་ནས་བྱེད་དགོས་ཀྱི་རེད་ཕྱིན་ནས་གསུང་གི་ཡོད་པ་ཡིན་ན་ང་ཚོ་འབད་བརྩོན་བྱེད་ཆོག་གི་རེད། གྲོས་ཚོགས་ཀྱི་བཀའ་རེད། གྲོས་ཚོགས་ཀྱི་ཐག་གཅོད་རེད། ང་ཚོ་འབད་བརྩོན་བྱེད་ཆོག་གི་རེད། ད་ཡིན་ནའི་ག་པར་སླེབས་ཀྱི་འདུག་མི་འདུག་དེ་འགན་དེ་ང་ཚོ་ཚང་མ་ལོག་མཉམ་དུ་འཁྱེར་དགོས་རེད་མ་གཏོགས་ཅིག་གིས་ཡང་གྲོས་ཚོགས་ཀྱི་ཐག་གཅོད་ཡིན་ཟེར་ད་ནི་བཀའ་ཤག་གིས་གྲོས་ཚོགས་གཅིག་པུ་ལ་ཕར་གཡུག་བཞག་ཡ་དང་། ཨ་ནི་ཡང་ཅིག་གི་ག་རེ་ཟེར་དགོས་རེད། འཛིན་སྐྱོང་གི་ངོས་ནས་ག་རེ་ཟེར། གྲོས་ཚོགས་ཀྱི་ངོས་ནས་འདི་འཛིན་སྐྱོང་སྒང་ལ་ད་ང་ཚོས་ཕར་འགན་སྤྲད་བཞག་ཡོད་ན་འདི་གཅིག་པུ་གཡུག་ཡ་མ་ཡིན་པ་འགན་ཚང་མ་མཉམ་དུ་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གིས་བཀའ་ཤག་གི་འདོད་པ་མེད་བཞིན་དུ་གྲོས་ཚོགས་ཀྱིས་ཅིག་གསུང་གི་ཡོད་དུས་ཨ་ནི་དེ་མི་ལག་བསྟར་བྱེད་པའི་སྐབས་དེ་ང་ཚོས་ཧུར་ཐག་ཧུར་ཐག་བྱེད་ཀྱི་རེད་དེ། ཡིན་ནའི་དེ་ཚོ་ལ་ཡ་མཉམ་རུབ་ཀྱི་ནུས་པ་བཅས་དགོས་ཀྱི་རེད། མ་འོངས་པ་གི་དེ་ད་ད་རིང་ལམ་སྟོན་ཅིག་གནང་དགོས་ཀྱི་ཡོད་དུས། གྲོས་ཚོགས་ཀྱི་ཐག་གཅོད་ཅིག་གནང་དགོས་ཀྱི་ཡོད་དུས་ཁ་གསལ་པོ་བྱས་ནས། དཔེར་ན་སྒོ་རྒྱག་ཡས་2026བར་དུ་མི་འདུག་ཟེར་ནས་གསུང་གི་ཡོད་རེད། དེ་དངོས་གནས་རེད། ག་རེ་ཟེར་ན་དངུལ་ཕར་གཡར་བཞག་པ་དེ་ཁོ་བུ་ལོན་ཚུར་ལེན་གི་ལེན་གི་བྱས་ནས་མ་ཤེས་བདག་པོ་ལ་ཕར་སྤྲད་དགོས་རེད་མ་གཏོགས་ཅིག་གིས་དེའི་སྒང་ལ་མ་རྩ་ཐད་པ་བླུག་ཡ་ཡོད་མ་རེད་བ། མ་རྩ་ཐད་པ་བླུག་པ་ཡིན་ན་མ་ཤེས་བདག་པོ་མ་ཤེས་ཉོས་ནས་མ་རྩ་ཐད་པ་བླུག་དགོས་རེད་མ་གཏོགས་ཅིག་གིས་ད་དེ་ཆེ་རུ་བཏང་དགོས་རེད། ཆུང་རུ་བཏང་དགོས་རེད། ད་ལྟ་དེ་ཚོ་ཁ་གསལ་པོ་ཡོད་མ་རེད། ཡིན་ནའི་དེ་ཚོ་ང་ཚོ་ད་ལྟ་རེ་རེ་རེ་བྱས་ནས་མར་འགྲོ་ཡ་བྱས། ད་མ་ཤེས་བདག་པོ་གིས་ད་ལྟའི་བླུག་མཁན་ཡོད་པ་ཡིན་ན་གལ་སྲིད་མུ་མཐུད་འགྲོ་དགོས་རེད་གསུང་གི་ཡོད་ན་མ་ཤེས་བདག་པོ་ང་ཚོ་འབད་བརྩོན་ཞུ་ཆོག་གི་རེད། ཡིན་ནའི་བླུག་མཁན་མེད་པ་ཡིན་ན་གནས་ཚུལ་ག་རེ་ཆགས་ཀྱི་རེད། དེ་ཚོ་ལ་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་བུན་ནག་གི་ཉེན་ཁ་ཆུང་བ་འདུག་ཟེར་གསུང་གི་ཡོད་རེད། ཁོ་རང་གི་འདི་ནང་ལོགས་ལ་བུན་ནག་གི་ཉེན་ཁ་ཆུང་ཆུང་རེད་ཤག་ད་ལྟ་ཚོགས་ཆུང་གི་སྙན་ཐོ་འདི་ནང་ལོགས་ལ་ད་ལྟ་དངུལ་མ་སློག་པ་དེ་འབུམ་གཅིག་དང་331་གཅིག་མ་གཏོགས་བྱུང་མི་འདུག་གཞན་པ་ཚང་མ་ལོ་ཡག་པོ་སློག་བཞག་གསུང་ཡ་འདི་རེད། ད་འདི་བུ་ལོན་མ་སློག་ཡ་ད་ལྟ་གཞི་ནས་འགོ་ཚུགས་ཀྱི་ཡོད་རེད། ད་ལྟ་ང་ཚོ་བུ་ལོན་སྤྲད་ཡ་འགོ་ཚུགས་དུས་ལོ་དང་པོ་གཉིས་པ་གསུམ་པ་བཞི་པ་ཡིན་དུས་ཚང་མ་ལོག་གི་ཡང་བསྐྱར་ཡང་བསྐྱར་རག་ཡ་ལ་ཁོ་གཟབ་གཟབ་ཅིག་བྱེད་ཀྱི་ཡོད་རེད་པ། ད་ད་ལྟ་བུ་ལོན་མ་སྤྲད་ཡ་འགོ་བཙུགས་པ་ཡིན་ན་གཞུག་མ་ང་ཚོ་རྩིས་ཞིབ་སྙན་ཐོ་ནང་ལོགས་ལ་ཡང་བུན་ནག་ལུང་པ་གང་ཅིག་སླེབས་བསྡད་ཡ་གི་གནས་སྟངས་ཅིག་ཆགས་མ་སྲིད་པ་མ་རེད་ད། སྒྲིག་འཛུགས་ངོས་ནས་ཡར་བསྡུ་ཡས་ཚོ་ཐབས་ཤེས་ཆ་ཚང་བྱེད་ཀྱི་རེད། སུ་ར་ཚོང་མཁན་ལ་དངུལ་མར་གཡར་དགོས་ཀྱི་ཡོད་ན་མི་རེ་རེ་ལ་མ་གཡར་བ་བྱས། སུ་ར་ཚོང་པའི་གི་ཚོགས་པ་དེ་ལ་ཡ་ཚོགས་པ་དེ་གི་འགན་འཁྱེར་ནས་དངུལ་ཡར་སློག་ཡ་གི་དེ་འདྲས་ཡིན་ཅེ་ནི་དཔལ་འབྱོར་ལས་ཁུངས་ཀྱི་གཟབ་གཟབ་རེ་བྱེད་ཀྱི་ཡོད་རེད། མི་གང་ཟག་གཅིག་ལ་གཡར་བ་ཡིན་ན་ཁོ་རང་བྲོས་ཕྱིན་པ་ཡིན་ན་དེ་ཚར་བ་རེད་བ། དེ་འདྲས་ཀྱི་གནས་སྟངས་གོ་བ་ནས་ད་ལྟ་བར་དུ་བུན་ནག་གི་གནས་སྟངས་དེ་འདྲའི་སྡུག་ཅག་ཆགས་ཡོད་མ་རེད་དེ། ཡིན་ནའི་མ་འོངས་པ་བུན་ནག་གི་གནས་སྟངས་ཆགས་ཡ་ལ་ཉེན་ཁ་དེ་བེང་ཚང་མ་ལོག་ལ་ཡོད་རེད་མ་གཏོགས་ཅིག་ང་ཚོ་དེ་གཅིག་པོ་མ་རེད། དངུལ་ཁང་ཚང་མ་ལོག་ལ་ཡང་བུན་ནག་རྩིས་སུབ་བཏང་ཡ་གི་དངུལ་འབོར་གྱི་ཟུར་དུ་བཞག་གི་ཡོད་རེད། རེད་བ། འདི་ང་ཚོ་འདྲ་བོ་ཕྱིན་པ་ཡིན་ན་ད་འདི་གནས་སྟངས་ཐུབ་ཡ་རེད་ཐུབ་ཡ་མ་རེད། ད་གཞུག་མ་དངུལ་འདི་མ་ལོག་པ་ཡིན་ན་དེ་གི་རྩིས་ཞིབ་སྙན་ཐོ་ནང་ལུང་པ་གང་ཞིག་སྔས་མ་ང་ཚོ་ཨ་མི་རི་ཀ་ལ་མི་1000་བཏང་པའི་སྐབས་གནམ་གྲུ་རིན་པ་བུ་ལོན་45000་གཡས་གཡོན་དེ་མ་ལོག་བྱས་ཚེ་བྱེད་པོ་བྱེད་དགོས་ཐུག་ཡ་གི་གནས་སྟངས་ཅིག་ཆགས་སོང་བ། དེ་འདྲའི་གི་ད་ལྟ་བཟང་ཕྱོགས་ཀྱི་གནས་སྟངས་རེད་དེ། ཡིན་ནའི་མ་འོངས་པ་འདི་ངན་ཕྱོགས་ཀྱི་གནས་སྟངས་ལ་འགྱུར་མ་སྲིད་པ་མ་རེད། ད་རྒྱ་གར་དབུས་གཞུང་དང་དེའི་སྡེ་ཚན་ཁག་གི་གཟིགས་སྣང་ཚོ་ཡག་པོ་ཚོ་རྒྱ་གར་དབུས་གཞུང་གི་གཟིགས་སྣང་ག་འདྲ་ཡོད་ན་འདྲ་མེད་ན་འདྲ། རྒྱ་གར་གཞུང་གི་RBI་གིས་བོད་མིའི་སྒྲིག་འཛུགས་ཀྱི་NBFC་ཅིག་བཙུགས་བཞག་ཟེར་ད་ནི་ཞེ་པོ་ཅིག་ཡག་པོ་རེད་ཟེར་དེ་ངས་དེ་འདྲའི་དོ་སྣང་བྱེད་སླེབས་ཀྱི་ཨ་ཡོད་ན་བསམ་ས་འགྲིག་གི། རྒྱ་གར་ནང་ལོགས་ལ་NBFC་སྟོང་ཕྲག་མང་པོ་ཡོད་རེད། རེད་བ། དེ་ང་ཚོ་གཅིག་པོ་ལ་ཡ་ཞེ་པོ་ཅིག་གི་རྒྱ་གར་གཞུང་གི་ཅིག་ཨོ་དེ་བོད་པས་བཙུགས་བཞག་ཡག་པོ་ཞེ་པོ་ཅིག་རེད་ཟེར་ད་ནི་མཐོང་སྣང་ཡག་པོ་བྱུང་བཞག་མཐོང་སྣང་ཡག་པོ་གཅིག་པོ་བྱུང་བ་ཕན་གྱི་ཡོད་མ་རེད། ཚོང་ཡག་པོ་དགོས་ཀྱི་ཡོད་རེད། ཚོང་ཡག་པོ་ཡོད་ན་མཐོང་སྣང་ཡག་པོ་ཡོང་གི་རེད། ཁེ་ཕན་ཡག་པོ་ཡོང་གི་རེད། ཚང་མ་ལོག་གི་ལྟ་སྟངས་ཡག་པོ་ཅིག་ཡོང་གི་རེད་བ། ད་ཚོང་ཡག་པོ་ཡོང་མ་ཡོང་ཟེར་མཁན་དེ་མ་རྩ་ཡོད་མེད་དང་འཛིན་སྐྱོང་ཡག་པོ་ཡོད་མེད་ལ་རག་ལས་ཀྱི་རེད་ཟེར་ནས་ཞུ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་འདུག་ཟེར་རེད། ད་འདི་གས་འདི་བཟང་ཕྱོགས་རེད་ད། བཟང་ཕྱོགས་འདི་ལ་མ་རྩ་བླུག་མཁན་གྱི་འདོད་པ་འདུག་ད་ལྟ་བར་དུ་འདི་མ་གཏོགས་ཡོད་མ་རེད། བུན་ནག་གི་ཉེན་ཁ་ཉུང་བ་འདུག་རེད་བ། རྒྱ་གར་དབུས་གཞུང་དང་ཨ་ནི་དེའི་སྡེ་ཚན་ཚོ་གི་གཟིགས་སྣང་ཡག་པོ་འདུག་ཟེར་འདི་བཟང་ཕྱོགས་དེ་རེད་ད། འདི་གས་འདི་བཟང་ཕྱོགས་དངོས་གནས་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཚོང་རང་ལ་བལྟ་བ་ཡིན་ན། དེ་གཅིག་བསམ་བཏང་ཡ་རེད། ད་ཞན་ཆ་ནང་ལོགས་ན་ད་གིན་ངས་ཞུས་པ་ནང་བཞིན་མ་རྩ་ཞན་པ་འདི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་མ་དངུལ་འདི་སྤྲོད་རྒྱུ་ལ་དཀའ་ངལ་འདུག་གསུང་ཡ་དེ་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩ་ལ་ཡོད་བསྡད་པ་དེ་གང་ལྟར་དངུལ་དེ་ཚུར་བླངས་ཚར་བ་རེད། ད་ལྟ་ར་ཧུལ་ཇོ་ཤི་གི་སྙན་ཐོ་ནང་ལ་བཀོད་བཞག་རྒྱུ་དེའི་ནང་ལོགས་ལ་དོན་ཚན་བདུན་པ་དེ་ནང་ལ་ཁོ་རང་གིས་ལབ་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་འདི་གསུངས་སོང་། སར་ནང་ལ་ཡོད་པའི་དངུལ་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་ལ་ཡར་ཚུར་འཐེན་ཡ་ལ་རྒྱ་གར་གཞུང་ལ་ཡར་ཞུ་ས་ཡོད་རེད་ཟེར་ནས་ཞུ་ན་འགྲིག་གི་རེད་བ་ཟེར་འདི་གསུངས། འདི་སུ་ནིལ་ཇོ་ཤི་གིས་ལུང་འདྲེན་བྱས་བཞག་པ་འདི་2010གི་གནས་སྟངས་དེ་རེད། ཁྲིམས་ཡིག་གི་ཐོག་ནས། འདིའི་རྗེས་ལ་འགྱུར་བ་ཕྱིན་ནས་དེབ་སྐྱེལ་བྱས་བཞག་པའི་གི་FCRAཡོད་མཁན་ཅིག་ལ་གཞན་པ་ཅིག་ལ་སྤྲད་ཆོག་གི་མ་རེད་ཟེར་ཡ་དེ་2021ཕྱི་ཟླ་ཟླ་གཉིས་ག་རེ་ཟེར་ཟླ་གཉིས་42ལོ་གི་ལོ་མཇུག་ལ་འགྱུར་བ་ཕྱིན་ཚར་བ་རེད། འདི་འགྱུར་བ་ཕྱིན་ནས་དེབ་སྐྱེལ་བྱས་བཞག་པའི་FCRAཡོད་མཁན་ཅིག་གིས་གཞན་པ་ཅིག་ལ་སྤྲད་ཆོག་གི་མ་རེད་ཟེར་ཡ་དེ་དམ་པོར་ཕྱིན་བཞག་ལབ་ནས་སྐད་ཤོར་དགོས་ཡ་རྒྱུ་མཚན་དེ་འདི་རེད། ཁོ་རང་གིས་ད་ལྟ་ལུང་འདྲེན་གནང་ཡ་དེ་ཡི་གེ་དེ་ནང་ལ་བལྟས་པ་ཡིན། ཁོ་རང་གིས་ལུང་འདྲེན་གནང་ཡ་དེ་རྙིང་པ་དེ་གནང་བཞག་རྙིང་པ་དེ་ནང་ལ་འོག་གི་ཆ་དེ་ཡོད་རེད། འོག་གི་ཆ་དེ་ཡོད་པའི་སོང་ཙང་བཀའ་འཁྲོལ་ཞུ་ཡ་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ལྟ་བསྐྱར་བཅོས་བྱས་བཞག་པ་ནང་ལོགས་ལ་འདི་བཏང་ས་ལམ་ཁ་ཁོ་རང་མེད་པ་བཟོས་བཞག་རྒྱ་གར་གཞུང་གིས། དེ་བྱས་ན་ཁྲིམས་ཁོ་རང་ནང་ལམ་ཁ་མེད་ཟེར་ཞུ་བོད་པ་ཅིག་ལ་དམིགས་བསལ་གྱིས་སྤྲད་རོགས་བྱེད་ཟེར་རྒྱ་གར་གཞུང་ག་འདྲས་སྤྲད་ཐུབ་ཀྱི་རེད། ཁྲིམས་ཟེར་མཁན་དེ་སྤྱི་ཡོངས་ལ་ཁྱབ་པ་བཟོ་དགོས་ཀྱི་རེད་མ་གཏོགས་ཅིག་བོད་པ་གཅིག་པུ་ལ་ཁྱབ་པ་བཟོ་ཤེས་ཀྱི་མ་རེད་པ། འོ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ད་ལྟ་ར་ཧུལ་ཇོ་ཤི་གི་སྙན་ཐོ་འདིའི་ནང་ལོགས་ལ་སྐྱོན་གནད་ཆེ་ཤོས་གཅིག་དེ་ད་ག་རང་ཆགས་ཀྱི་འདུག་དངུལ་འདི་ཕར་ཅིག་རྒྱ་གར་གཞུང་ནས་བཀའ་འཁྲོལ་ཞུས་པ་ཡོད་པ་ཡིན་ན་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡང་ཅིག་བཞག་ཡ་ཡོད་པའི་གནས་སྟངས་དེ་ཐུབ་ཡ་རྩ་བ་ཉིད་ནས་མི་འདུག་ཟེར་ནས་གསལ་པོ་བྱས་ནས་ཞུ་གི་ཡོད། སྤྱི་བཏང་གི་མཁས་པའི་སྙན་ཐོ་རེད། མཁས་པའི་སྙན་ཐོ་ནང་ལོགས་ལ་འགྲིག་པ་ཡོང་གི་རེད། མ་འགྲིག་པ་ཡོང་གི་རེད། སྣ་ཚོགས་ཅིག་ཡོང་གི་རེད་ཟེར་ནས། དེ་ཡིན་དུས་དེའི་གནས་སྟངས་དེ་གཅིག་རེད། ད་ད་ལྟ་ཞན་ཆ་སྐོར་དེ་མ་རྩ་སྐོར་དེ་བཤད་ཡོང་དུས་ཙམ་པ། ཨ་ནི་དེ་ག་ནང་བཞིན་བྱས་ནས་CTADFལབ་ཡ་ཅིག་བཙུགས་པ་རེད་པ། CTA Central Tibetan Administration Development Fund ཟེར་ནས་གྲོགས་རོགས་དཀོན་མཆོག་བརྩོན་འགྲུས་ལགས་དང་རྒྱ་གར་གཅིག་གི་མིང་ཐོག་ནས་བཙུགས་ཡོད་རེད། དེབ་སྐྱེལ་བྱས་ཡོད་རེད། འདི་ག་རེ་ཆེད་དུ་བྱས་པ་རེད་ཟེར་ན། སར་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཁ་ཐུག་སྤྲད་ཐུབ་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཚོགས་པ་གསུམ་པ་ཅིག་བཙུགས། འདི་ཨ་ནི་མོ་ཊ་འདྲ་པོ་བྱས་ནས་འདི་ནས་འདིར་དབོར་འདི་ནས་འདིར་ཚུར་དབོར་ཡག་གི་ཆེད་དུ་བྱས་པ་རེད་དེ། འདི་ལག་ལེན་བསྟར་ཐུབ་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཆགས་བསྡད། འདི་བྱས་པ་ཡིན་ན་CTADFལབ་མཁན་འདི་ད་ལྟ་ཁེ་མེད་ཀྱི་ཚོགས་པ་ཅིག་ངོ་བོ་ཐོག་ལ་བཙུགས་ཡོད་རེད། གལ་སྲིད་དེ་འདྲས་བྱེད་ཐུབ་ཀྱི་ཡོད་པའི་དབང་དུ་བཏང་བ་ཡིན་ནའི། ཁྲིམས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི་CTADFཟེར་མཁན་འདི་ལ་25Aཟེར་ཡ་དེ། གཞུང་ལ་ཁྲལ་འཇལ་མ་དགོས་ཡ་གི་དེ་བརླག་འགྲོ་གི་ཡོད་རེད། མ་འོངས་པ་CTADFདེ་གི་བརྒྱུད་ནས་བྱེད་པའི་དབང་དུ་བཏང་བྱེད་ཆོག་གི་ཡོད་པའི་དབང་དུ་བཏང་པ་ཡིན་ནའི་འདི་ཁེ་ཡོད་ཀྱི་ཚོགས་པ་ཆགས་འགྲོ་གི་རེད། ཁེ་བཟང་ག་ཡོད་པ་ཚང་མ་ལོ་ལ་ཁྲལ་རྒྱག་དགོས་རེད་མ་གཏོགས་བྱེད་ཀྱི་དེ་བྱེད་ཡ་ཡོད་མ་རེད། གང་བྱུང་མ་བྱུང་། བཙུགས་ཡས་དེ་2018དེ་བ་བཙུགས་ཡོད་རེད། CTADFདེ་གས། བཀའ་ཤག་ད་ལྟ་མ་སླེབས་སྔོན་ནས། ཡིན་ནའི་དངུལ་གྱི་ཕར་ཚུར་བཏང་ཐུབ་ཀྱི་མེད་པ་འདི་དེ་ག་རང་ནས་གསལ་པོ་རེད་བ། ལོ་གཉིས་ནང་ལོགས་ལ་བཏང་ཐུབ་ཡོད་མ་རེད་བ། ད་ལྟའི་བཀའ་ཤག་གིས་འབད་བརྩོན་བྱས་མི་འདུག་རྒྱ་གར་གཞུང་ལ་འབྲེལ་བ་བྱས་མི་འདུག་རྒྱ་གར་གཞུང་ལ་འབྲེལ་བ་བྱེད་ས་གི་ལམ་ཁ་ཅིག་དགོས་རེད་མ་གཏོགས་ཅིག་གི་ལམ་ཁ་མེད་པ་ལ་འབྲེལ་བ་བྱས་མི་འདུག་ཟེར་ནས་ཐག་གཅོད་ཀྱི་འདུག་བ། གྲོས་ཚོགས་ཀྱིས། བཀའ་ཤག་གི་གསལ་བཤད་ཀྱིས་ཉན་རྒྱུ་རེད། ནོར་བ་ནོར་བ་རེད་ཟེར་ཐག་གཅོད་ཀྱི་འདུག་བ། ད་རིང་གནད་དོན་འདིའི་སྒང་ལ་ཏོག་ཙམ་གཟབ་གཟབ་བྱས་ནས་མ་གནང་བ་ཡིན་ན། གོམ་པ་རྒྱབ་སྟངས་གཅིག་གིས་གཞུང་མང་ཆུ་ལ་ཟགས་པ་ཡིན་ན། གསུང་མ་ཡོང་རེ་བྱེད་མ་གཏོགས་ཅིག་གིས་གྲོས་བསྡུར་ལྷུག་པོ་བྱས་བྱས་དགེ་སྐྱོན་གྱི་གནས་སྟངས་ཆ་ཚང་གཅིག་གྲོས་ཚོགས་འདིར་ཞུ་གི་ཡོད་ད་བྱས་ནས། འདི་གཅིག་རེད། ད་འཛིན་སྐྱོང་གི་ལས་དོན་ལ་རང་དབང་མེད་པ་ཟེར་ཡ་འདི་ཚོ། འཛིན་སྐྱོང་གི་ལས་དོན་ལ་རང་དབང་མེད་པ། བུ་ལོན་ག་ཚོད་སྤྲད་དགོས་ཀྱི་ཡོད་མེད། ག་བ་ལ་སྤྲད་དགོས་ཀྱི་ཡོད་མེད། སུ་ལ་སྤྲད་དགོས་ཀྱི་ཡོད་མེད་དེ་གོང་རིམ་ལ་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད་པ། ལས་བྱེད་སོ་སོ་གིས་རང་ཐག་གཅོད་བྱས་ཐག་གཅོད་ཡ་ཅིག་ཡོང་གི་མ་རེད་པ། ད་ལྟ་ང་ཚོའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ངོ་བོ་ཐོག་ནས་ག་རེ་ཟེར་ན། གྲོས་ཚོགས་ལ་འགན་ང་ཚོས་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གིས་ལས་བྱེད་འཁྱེར་གྱི་མ་རེད་པ། དེ་ཡིན་ན་སྟངས་འཛིན་བྱེད་དགོས་ཀྱི་ཡོད་རེད་པ། ད་རང་སྐྱོང་གི་ཚན་པ་ཅིག་བཟོ་དགོས་ཡོད་ན་འདིའི་འགྲོ་སྟངས་ཁོ་རང་རྦད་ཁ་ཁ་བཟོ་དགོས་ཀྱི་རེད། དེའི་འགན་འཛིན་ལྷན་ཚོགས་ཀྱི་འགྲོ་སྟངས་ཁོ་རང་ཁ་ཁ་བཟོ་དགོས་ཀྱི་རེད། ལས་བྱེད་ཀྱི་ངོ་བོ། ལས་བྱེད་ཀྱི་གླ་ཆ། ལས་བྱེད་ཀྱི་ཐོབ་ཐང་། ལས་བྱེད་ཀྱི་ཁྲིམས་དང་སྒྲིག་གཞི། RBIལ་འགན་འཁྱེར་སྟངས་དེ་གའི་ཚང་མ་ལོ་ཕ་གིའི་ལུགས་དང་མཐུན་པ་བྱས་ནས་བཟོ་བ་ཡིན་ན། ད་འདིའི་སྒང་ལ་སྟངས་འཛིན་བྱེད་མཁན་འགན་འཛིན་ལྷན་ཚོགས་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ཚོགས་མི་སུ་བསྡད་དགོས་ཀྱི་འདུག་སྤྱི་འཐུས་ནང་ལ་བསྡད་དགོས་ཀྱི་འདུག་མི་འདུག་ག་འདྲ་བྱེད་དགོས་དེ་ང་ཚོ་གོ་བསྡུར་བྱེད་ཆོག་གི་རེད་བ། འོ་དེ་གི་གནས་སྟངས་འདྲ་བོ་གཅིག་འདུག་སེ་རེད། རང་དབང་ཡོད་མེད་ཀྱི་གནས་སྟངས་དེ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་། སྤྱི་ཚོགས་ཡར་རྒྱས་ཀྱི་ཐེབས་རྩ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་། སྤྱི་འཐུས་ལྷན་ཚོགས། ད་མང་པོ་ཅིག་ནས་བཀའ་འཁྲོལ་ཞུ་ཡ་གི་བརྒྱུད་རིམ་དེ་འགྲོ་བསྡད་དགོས། ང་ཚོ་བོད་མི་སྒྲིག་འཛུགས་ཆ་ཤས་ཡིན་པ་ཡིན་ན། དེའི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཚོང་ལས་ཅིག་ཚོ་ཡོང་ཡ་མེད་པ་དེ་གསལ་པོ་རེད་ཟེར་ནས། ཨ་ནི་སྤྱི་ཁྱབ་འགན་འཛིན་སྐོར་དེ་ལས་ད་གིན་ཞུས་པ་ཡིན། གང་ལྟར་སྤྱི་ཁྱབ་འགན་འཛིན་ཚད་ལྡན་ཅིག་གླ་དགོས་ཀྱི་ཡོད་ན། ཌལ་བརག་གི་རི་པོར་ཊི་དེ་ཚོགས་ཆུང་གིས་གཟིགས་ཡོད་ན། CEOདང་Financial Executive Officerདང་དགོས་ངེས་ཀྱི་ལས་བྱེད་ཁ་ཤས་ཅིག་ཡར་བཞག་པ་ཡིན་ན་ལོ་གཅིག་ལ་འབུམ་96འགྲོ་སོང་འགྲོ་གི་འདུག་ལབ་ཡོད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་། མ་རྩ་75959ཅིག་ལ་ཨ་ནི་འབུམ་96ཅིག་འགྲོ་སོང་འགྲོ་བ་ཡིན་ན་དེའི་ཁེ་གྱོང་གནས་སྟངས་ག་འདྲ་ཆགས་ས་རེད། དེ་བསམ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་བ། ཌལ་བརག་གི་རི་པོར་ཊི་ཆ་ཚང་ཅིག་ཀློག་ཡོད་ན་དེའི་ནང་ལོགས་ལ་ཡང་དེ་ཡོད་རེད། ད་གོ་སྐབས་དེ་ག་རེ་འདུག་ལབ་ཀྱི་འདུག་ཟེར་ན། ཨ་ནི་བོད་མི་ནང་ལ་ཡང་དཔལ་འབྱོར་གྱི་རམ་འདེགས་དགོས་ཀྱི་འདུག་དེ་དགོས་ཀྱི་ཡོད་རེད། འདི་དགོས་ཀྱི་ཡོད་པ་འདི་ད་ལྟ་མང་ང་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལས་སཱཊ་གི་དེ་ནས་སྤྲད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གངས་ལྗོངས་དཔལ་འབྱོར་གྱི་ཞབས་ཞུ་ཁང་ལ་བཏང་ཡ་ཁོ་རང་གང་ཡང་མེད་པ། 50%་བཏང་བ་ཡིན་ནའི་350,000་ལྷག་ཅིག་རེད། ར་350,000་གི་ཚོང་ཆེན་པོ་དེ་འདྲ་རྒྱབ་ཡ་གི་མ་རྩ་སུ་ལ་ཡ་གཡར་ཐུབ་ཀྱི་རེད། ད་ལྟ་ཡ་གཡར་བཞིན་ཡོད་དེ་ཆེ་ཤོས་དེ་50,000,000་གཡར་ཡོད་རེད། 50,000,000་དེ་ཚུར་ལོག་ཡ་ལ་ལོ་ལྔ་དྲུག་འགོར་གྱི་འདུག་བ། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཁེ་འབབ་ཀྱི་གནད་དོན་སྟོན་ཡ་ཡོད་པ་ཡིན་ན། སྐྱེད་ཀ་ཆེ་བ་གཡར་ས་དེ་གའི་ཚང་མ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་གཡར་བཞག་ཡོད་རེད། སུ་ཊར་ཚོང་པ་དང་རྟ་དྲེལ་དང་དེ་གའི་གི་པེ་ཤ་དངུལ་བུ་ལོན་མང་ཆེ་བ་ཅིག་ང་ཚོ་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་གཡར་བཞག་ཡོད་རེད། དེ་མ་གཏོགས་ཅིག་གི་759་ནང་ལོགས་ནས་ག་ཚོད་གཡར་ཡ་ཡོད་རེད། ཁྲིམས་ཀྱི་ཐོག་ནས་ལོ་རེ་རེ་ལ་50%་གཡར་ཚར་བ་བྱེད་དགོས་ཀྱི་ཡོད་རེད། དེ་རེད། དངུལ་དེ་ག་ཚོད་མ་གཏོགས་མེད་པ་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཞེ་པོ་ཅིག་ཞབས་ཞུ་ཞུས་བཞག་ཟེར་ལབ་པ་ཡིན་ན་དེ་ཡང་ཏག་ཏག་བསྡད་ཀྱི་མ་རེད་བ། བྱས་ཙང་དེ་ངོ་བོ་དེ་གའི་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་དཔལ་འབྱོར་གྱི་རམ་འདེགས་མུ་མཐུད་ལ་དགོས་ཀྱི་ཡོད་དམ་མེད། དཔེར་ན་བོད་པའི་སྤྱི་ཚོགས་རང་ནས་མ་རྩ་ཡར་བསླང་ཡ་ཡིན་ན་བོད་པའི་སྤྱི་ཚོགས་རང་ལ་མར་གཡར་ཡ་རེད་འདུག་བ། ང་ཚོ་མི་མང་རང་དངུལ་རེད་བ། གཞན་པ་ནས་ཡོང་ཐུབ་ཡ་གང་ཡང་མི་འདུག་བ། ད་ལྟ་རྒྱབ་གཉེར་དེ་ནང་གནད་དོན་གཞན་པ་དེ་རྗེས་ལ་ཞུ་ཆོག་ད་རིགས་རྒྱུད་དེ་གནས་པའི་ཚོགས་པ་གཞན་པ་ལ་ཞབས་འདེགས་ཞུ་ཆོག་གི་རེད་ཟེར་ན། རིགས་རྒྱུད་ལ་ང་ཚོ་བོད་པ་ཡི་གེ་དེ་ཚང་མ་ལ་ང་ཚོ་འདི་སྒྲིག་གཞི་ནང་ཚུད་དེ་ཡོད་རེད། ཚང་མ་ལ་གཡར་ཡ་རེད། ད་བོད་རིགས་མ་ཡིན་པ་ཚོ་ལས་ཁྲིམས་དང་སྒྲིག་གཞི་བྱས་ན་བཀག་ཆོག་གི་ཡོད་མ་རེད། རིགས་རྒྱུད་གཅིག་པོ་མ་རེད། དངུལ་དགོས་མཁན་ད་ས་ཆ་ག་བ་ལ་ཡིན་ནའི་ཡོང་སྲིད་ཀྱི་རེད་བ། ཡང་ང་རང་ཚོ་མི་རིགས་གཅིག་པ་འདྲ་བོ་ཞིག་བརྩི་གི་ཡོད་པ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གིས་དེ་ཚོ་ལ་ཡ་ཁོང་ཚོ་དངུལ་ཁང་ལ་ཁོང་ཚོ་རང་བཙན་ཡོད་མཁན་མི་གི་དངུལ་ཁང་དང་ག་བ་ཡིན་ནའི་མཐུན་རྐྱེན་ལེན་ཆོག་ཡ་ཅིག་ང་ཚོ་དེ་ནས་ལེན་ཡ་ལ་ཡ་ད་ཅིག་ཡོང་གི་ཡོད་ན་མེད་ན། ང་ཚོ་གིས་ག་ཚོད་ཅིག་ཁྱབ་ཐུབ་ཀྱི་རེད་མ་རེད། འོ་འདི་གའི་འདི་ལས་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཉེན་ཁ་སྲུང་ཡ་འདི་ད་ག་རང་རེད། སྐྱེད་ཆུང་བུན་ཡངས་ཀྱི་འདི་ག་རེ་ཟེར་དགོས་རེད། བུན་ཡངས་ཀྱི་རོགས་རམ་འདང་ངེས་མ་ཐོབ་པའི་དཀའ་ངལ་མུ་མཐུད་འཕྲད་བཞིན་པ། ད་ང་འདྲ་བོ་ཕྱིན་པ་ཡིན་ན་ཡང་འདི་ངོས་ལེན་བྱེད་མ་བྱེད་དེ་ཐེ་ཚོམ་ཡིན། ག་རེ་ཟེར་ན་དངོས་གནས་དྲང་གནས་ཀྱི་གནས་སྟངས་དེ་འདྲ་ཅིག་རེད་མ་རེད། ད་ལྟ་ཡི་སུ་ཊར་ཚོང་པ་ཚོ་ལ་ངས་སྐད་ཆ་དྲིས་དུས་མ་རྩ་ཁོ་རང་ཚོ་ལ་ག་ལ་གང་འཚམ་འདུག་བ། ཡིན་ནའི་ད་དངུལ་ཐད་ཀར་སྤྲད་ནས་10%་རེ་15་རེ་ཅིག་མར་བཅག་གི་འདུག་བ། ལ་ལ་ཚོ་གིས་དེའི་ཁེ་ཕན་ཅིག་ཡོང་གི་ཡོད་ན་མ་གཏོགས་ཅིག་གིས་གཞན་པ་དངུལ་རང་གི་ཁེ་ཕན་ཞེ་པོ་ཅིག་ཡོང་ཡ་རེད་འདུག་རེད་མི་འདུག་དངུལ་དེ་ཡང་ད་ལྟ་ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་གཡར་བའི་སྐབས་ལ་ང་ཚོ་གྱོང་གུན་སྒང་ནས་གཡར་གི་ཡོད་ད་ཟེར་ནས་སྔོན་མ་གསལ་པོ་ཞུས་ཡོད། དངུལ་ཁང་ལ་ང་ཚོ་གི་སྐྱེད་ཀ་སྤྲད་ཡ་དང་། སུད་ཚོང་བ་ནས་རེད་དེ་བུ་ལོན་གཡར་མཁན་ཚོ་ནས་ཚུར་དངུལ་སྐྱེད་ཀ་ལེན་ཡ་དེའི་བར་ལ་བར་ཁྱད་ཡོད་རེད་ཟེར་ནས་དེ་ཅིག་ཞུ་གི་ཡོད། ཨ་ནི་ད་ལྟ་དངུལ་ཐད་ཀར་མ་འཛུགས་བྱེད་ཡ་ཟེར་ད་ད་ལྟ་direct investment་བྱེད་ཡ་ཟེར་ཡ་ཚོ་རེད། ད་དེ་ཚོ་དྲན་ཁ་དེ་ནི་ང་ནི་ཚོང་ཆེན་པོ་དེ་འདྲ་རྒྱབ་མ་མྱོང་། direct ཨ་ནི་investment་དེ་ཚོ་ཕྱི་རྒྱལ་རང་ནས་དཔལ་འབྱོར་ཞབས་ཞུ་ཁང་ནང་ལ་ཡ་མ་རྩ་ཉོས་ནས་ཚོང་རྒྱག་ཡ་སྐད་བཤད་ཀྱི་ཡོད་རེད། མ་ཤེས་ཉོས་ནས་ཚོང་རྒྱག་ཡ་སྐད་བཤད་ཀྱི་ཡོད་རེད། དེ་ཨ་ལས་དང་པོ་ང་ཚོ་མ་རྩ་དེ་ག་ཞིག་མེད་པ་མ་གཏོགས་མེད་པ་དང་། འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་གནས་སྟངས་དེ་འདྲ་ཞིག་མ་གཏོགས་སྟོན་ཡ་མེད་པ་ཅིག་ལ་མི་གཞན་པ་ཅིག་ལ་དངུལ་བླུག་རོགས་བྱེད་ཟེར་ལབ་པ་ཡིན་ན་ཁོ་ཁེ་བཟང་ཡོད་པའི་གནས་བབ་ཅིག་དང་། ཕྱི་རྒྱལ་དངུལ་བླུག་མཁན་སུ་ཡིན་པ་ཡིན་ནའི་ད་བོད་པ་ལ་རོགས་པ་བྱེད་མཁན་ཅིག་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་གཞན་པ་ཚོང་པ་ཅིག་ཡིན་པ་ཡིན་ན་ཁོ་ཁེ་བཟང་བཟོ་ཡ་བསམ་བློ་བཏང་གི་རེད་མ་གཏོགས། ད་བུ་ལོན་བཏང་ཡ་ནང་ལོགས་ལ་ཆ་བཞག་གི་འདྲ་བོ་ཕྱིན་པ་ཡིན་ནའི། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཁྱོན་ཡོངས་ནས་ཨ་ནི་ཅིག་ག་རེ་ཟ། མ་རྩ་ལས་ལྡབ་བདུན་འགྱུར་གྱི་ཨ་ནི་བུ་ལོན་ལེན་ཆོག་གི་ཡོད་རེད་ལབ་ཡོད་རེད། འདི་ཐབས་ལམ་གཅིག་རེད། NBFC་ཁོ་རང་ད་དངུལ་ཁང་ལྟ་བུ་འདི་ཅིག་ཚོགས་དགོས་ཀྱི་ཡོད་ན་བུ་ལོན་གཡར། ད་ཡིན་ནའི་ད་ལྟ་ང་རང་ཚོ་གི་དངུལ་བེད་སྤྱོད་བཏང་ནས་སུ་ཊར་ཚོང་པ་གཡར་དེ་ལ་ང་ཚོ་གྱོང་ཅིག་ལེན་གྱི་ཡོད་རེད། ད་དངུལ་ཁང་གཞན་པ་ནས་ཚུར་བུ་ལོན་ལེན་དགོས་ཀྱི་ན་ང་ཚོ་ཕར་སྐྱེད་ཀ་ག་ཚོད་སྤྲད་དགོས་རེད། འདིའི་སྐྱེད་ཀ་ལེན་བཤད་པ་འདི་ང་ཚོ་ཕར་ག་ཚོད་བཏང་ཐུབ་ཀྱི་རེད་ད། འདིའི་སྒང་ལ་ཁེ་བཟང་ག་ཚོད་བཟོ་ཐུབ་ཀྱི་རེད། ཕར་ཕྱོགས་དངུལ་ཁང་དེ་གས་ཁེ་བཟང་བཟོ་དགོས་རེད་བ། ང་ཚོ་བོད་པ་རེད་ཟེར་ད་ནི་སྐྱེད་ཀ་ཆུང་ཆུང་བཏང་གི་མ་རེད་བ། འདིའི་སྒང་ལ་དགོངས་པ་ཅིག་བཞེས་དགོས་ཀྱི་རེད་མ་གཏོགས་དངུལ་ཁང་ནས་བུ་ལོན་ལེན་ཆོག་ཆོག་ཡོད་རེད་ཟེར་ལེན་ཆོག་ཆོག་ཡོད་རེད། ལེན་ཆོག་ཆོག་ཡོད་པ་ཡིན་ནའི་འདི་མ་འོངས་པ་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་བསམ་བཏང་དགོས་ཀྱི་རེད། ཕར་བུ་ལོན་བཏང་ས་གས། ད་གིན་ངས་གོང་དུ་ཅིག་ཞུས་པ་ཡིན། 2021་གི་སྤྱི་ཟླ་3་པའི་ཏ་རིག་31་ནང་ལོགས་ལ་བུ་ལོན་བཏང་དགོས་ཀྱི་ཡོད་དུས་ཕར་NBFC་ལ་50,000 100་དེ་འདྲ་གཡར་ཡག་སྐད་ཆ་བྱུང་ཡོད་རེད། ཚིག་ཐོ་ཡག་པོ་བྱས་ནས་ཀློག་ཡོད་ན། དེ་དུས་སྟབས་ཡག་ནས་ཨ་ལོག་པྲ་སཱད་དང་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཨོམ་ལགས་བཀག་རེད་མ་གཏོགས་ཅིག་གིས་དེ་དུས་གཡར་ཚར་ཡོད་པ་ཡིན་ན་ད་ལྟ་ང་ཚོ་ཚུར་རག་ཡ་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་ཡོད་རེད། ད་ཞུ་མ་དགོས་ན་ཞུ་མ་དགོས་རང་བྱས་བྱས་འདུག་ཕྱིན་བསྡད་བསྡད་ཀྱི་ཡོད་ཕྱིན་ནས། དེ་ཞུ་གི་ཡོད། ཨ་ནི་ལས་ཀ་བྱེད་ཡ་ལ་རང་སྐྱོང་དགོས་ཀྱི་འདུག་ཟེར། ལས་ཀ་བྱེད་ཡ་རང་སྐྱོང་དགོས་ཀྱི་འདུག་ཟེར་ང་ཚོ་བཀའ་ཤག་གིས་ད་ག་རང་ཞུ་བསྡད་ཀྱི་ཡོད། རེད་བ། རང་སྐྱོང་ཡོད་པ་ཅིག་བྱས་པ་ཡིན་ན་བཀའ་ཤག་གི་སྟངས་འཛིན་གྱི་འོག་ལ་མེད་པ་བྱས། ཁོ་རང་རང་རང་སྐྱོང་ཡོད་པ་ཅིག་བྱས་པ་ཡིན་ན་འདི་འདྲའི་ཚོང་རྒྱག་མཁན་དཔེ་མང་པོ་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་མ་རྩ་ག་ཚོད་བླུག་དགོས་རེད་ཟེར་ནས་ད་ལྟ་ཚོགས་ཆུང་བཀའ་གནང་ཡ་དེ་མ་རྩ་51་བོད་མིའི་སྒྲིག་འཛུགས་ཀྱིས་བླུག་ཐུབ་པ་རེད་བྱེད་དགོས་རེད་ཟེར་ནས་གསུངས་འདུག་བ། ད་མ་འོངས་པ་མ་རྩ་འབུམ་400 500 600་དེ་འདྲ་ཆགས་པ་ཡིན་ན། ས་ཡ་200 300་དེ་འདྲ་ཆགས་པ་ཡིན་ན། དེ་དུས་ལ་བོད་མིའི་སྒྲིག་འཛུགས་ཀྱིས་50% 51་བླུག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། བོད་མིའི་སྒྲིག་འཛུགས་ལ་དེ་འདྲའི་བླུག་ཡས་ཀྱི་མ་རྩ་ཡོད་རེད་ཡོད་མ་རེད། ད་ཆེན་པོ་བཟོ་གི་ཡིན་ལབ་ཀྱི་ཡོད་རེད་བ། ཆུང་ཆུང་ཅིག་གིས་ཕན་གྱི་ཡོད་མ་རེད་བ། ཨ་ནི་དེ་གའི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དངུལ་ཏོག་ཙམ་ཡོད་པ་དེ་གའི་ཐབས་ཤེས་མ་བཏང་བ་མ་རེད། ད་ལྟ་ལྷན་ཁང་སོ་སོ་སོ་གི་མ་དངུལ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་བླུག་ཡས་ཐབས་ཤེས་བྱས་པ་རེད། བྱུང་ཡོད་མ་རེད། ག་རེ་ཟེར་ན་དེབ་སྐྱེལ་བྱས་པའི་སྒྲིག་འཛུགས་སོ་སོ་སོའི་ནང་ལོགས་ལ་མ་རྩ་བླུག་སྟངས་ཀྱི་ཐག་གཅོད་ཡོད་རེད། དེ་མ་གཏོགས་ཅིག་སྔོན་མ་ནས་བླུགས་ཚར་བ་རེད། ད་དེ་ཚོ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ཚང་མ་དེ་ནང་ལ་ཡར་བླུག་དགོས་ཀྱི་རེད་ཟེར་ན། གཞུང་མང་འདི་ལ་གྱོང་གུན་ཅིག་ཕྱིན་པ་ཡིན་ན་དེ་འགན་དེ་སུས་འཁྱེར་ཐུབ་ཀྱི་རེད། གཅིག་བྱས་ན་ང་ཚོ་ད་དེ་རྐུབ་བཀྱག་སྒང་ལྷག་མདོག་ཁ་པོ་མ་རེད། ད་རིང་ནས་བརྩིས་པའི་ལོ་5་ཡི་རྗེས་དེ་བ་ལ་རེད་བ། ཡིན་ནའི་འགན་དེ་སུས་འཁྱེར་གྱི་རེད། ཨ་ནི་རྒྱབ་ལོགས་ལ་སྐད་བཤད་ཡ་མང་པོ་ཞེ་པོ་ཅིག་ཆགས་ཡ་ཡིན་པ་དེ་གསལ་པོ་རེད། དེ་ག་ནང་བཞིན་གྱི་སྤྱི་ཁྱབ་འགན་འཛིན་དང་ལས་བྱེད་གཞན་པ་ཚོ་གི་གནས་སྟངས་ཚོ་གི་ད་དེ་འདྲའི་བཟོ་དགོས། དེ་ཚོ་ཚང་མ་ལོག་ཆ་རྐྱེན་རེད་ད། དེ་ཚོ་ཚང་མ་ལོག་ང་ཚོ་བཟོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། རང་སྐྱོང་ཚན་པ་ཅིག་བཟོ་དགོས་ཀྱི་ཡོད་ན། རེད་བ། ད་འཛིན་སྐྱོང་འགན་འཛིན་ལྷན་ཚོགས་རང་སྐྱོང་། རེད་བ། འཛིན་སྐྱོང་གི་CEO་རང་སྐྱོང་། ལས་བྱེད་ཚང་མ་རང་སྐྱོང་། ལས་ཁུངས་རང་སྐྱོང་། ཚོང་རང་སྐྱོང་། ད་ལྟ་ཚོང་གི་ལས་གཞི་དེ་ནང་ལ་ཁར་ས་གནས་འགོ་འཛིན་ཚང་མ་ལོ་དངུལ་ཁང་གི་དངུལ་གཡར་མཁན་བཟོ་གི་ཡིན་ལབ་ཡོད་རེད། ཨེ་ཇེན་བཟོ་གི་ཡིན་ལབ་ཡོད་རེད། ད་ལྟ་འཆར་གཞི་ནང་ལོགས་ལ། ཌལ་བག་གི་འཆར་གཞི་ནང་ལོགས་ལ། ད་ས་གནས་འགོ་འཛིན་ཚོ་ས་གནས་ལས་ཀ་བྱེད་བསྡད་དགོས་རེད། དངུལ་གཡར་བསྡད་དགོས་རེད། བརྗོད་གཞི་གི་འདི་ནང་ལོགས་གསལ་པོ་ལབ་འདུག་བ། འཛིན་སྐྱོང་ཟེར་མཁན་དེ་དངུལ་གཡར་མཁན་མ་རེད་ཟེར་ན་ནི། ད་ལས་བསྡོམས་ནང་ལོགས་ལ་ཀློག་གི་ཡིན་ན་ཚང་མ་ཀློག་དང་། རེད་བ། དགེ་དང་སྐྱོན་ཚང་མ་ཀློག་དང་། འཛིན་སྐྱོང་ཟེར་མཁན་དེ་དངུལ་གཡར་མཁན་གྱི་ལས་ཀ་བྱེད་མཁན་མ་རེད་ཟེར་ཡ་དེ་འདི་ནང་གསལ་པོ་བཀོད་ཡོད་རེད། མ་འོངས་པ་མཇུག་སྐྱོང་དགོས་ཀྱི་འདུག་ན་རང་སྐྱོང་དེ། རང་སྐྱོང་ཚན་པ་གསལ་པོ་ཅིག་བཟོ་དགོས་ཀྱི་འདུག་དེ་བཀོད་ཡོད་རེད། ད་དེ་ནས་མ། ད་ངས་ད་རེ་རེ་རེ་བྱས་ནས་མར་འགྲོ་བསྡད་པ་ཡིན། ད་འདོད་མང་པོ་ཞིག་ཆགས་རོགས་ས་རེད། དེ་འདྲའི་འགྲོ་མ་དགོས་བྱས་བྱས་གང་ལྟར། ད་ལྟ་འདི་ནང་ལ་ཡང་གཅིག་གིས་འདི་གསུངས་སོང་། མ་རྩ་སྐོར་དེ་ལ་གཅིག་གསུངས་སོང་། མ་རྩ་ཁུངས་སྐྱེལ་དེ་ལ་ཡང་ཁེ་བཟང་བྱེ་བ་40་བྱུང་འདུག་བ་གསུངས་འདུག་བ། དེ་ཁེ་བཟང་མ་རེད། དེ་མ་འཛུགས་རེད། མ་འཛུགས་ན་ཡོད་བསྡད་པ་དེ་ཇ་པན་དོན་གཅོད་དང་ཐའེ་ཝན་དོན་གཅོད་དང་ཨིང་ལན་དོན་གཅོད་གསུམ་གྱི་འབུམ་250་དེ་རེད། དེ་ནས་མི་ཚང་25་དངུལ་བཞག་བླུགས་བཞག་པ་དེ་འབུམ་510་ཡས་མས་དེ་རེད། དེའི་སྒང་གི་གནས་སྟངས་དེ་འགྲེལ་བཤད་རྒྱག་གི་ཡོད་རེད། འོ་དེ་ལ་གསར་ལ་དངུལ་ཡོང་བཞག་པ་འདི་གཉིས་གཉིས་བསྡོམས་པ་ཡིན་ན་དེ་རེད་ལབ་དགོས་རེད་མ། འདི་ཁེ་བཟང་རེད་ལབ་དགོས་ཡོད་མ་རེད། ཁེ་བཟང་དེ་ནས་ག་ནས་ཡོང་ཤེས་ཀྱི་རེད། བྱེ་བ་40་དེ་རེད། རེད་བ། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྩིས་འཁྱེར་བའི་སྐབས་ལ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ལ་ཡོད་པའི་དངུལ་འབོར་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་འཁྱེར་གྱི་མེད། ག་རེ་ཟེར་ན་ཁྲིམས་ཀྱི་གནས་བབ་ཀྱི་ཐོག་ནས་འདི་ཆགས་ཡོད་མ་རེད། ཆ་ཤས། རེད་བ། སྔོན་རྩིས་བཀའ་འཁྲོལ་ཞུ་བའི་སྐབས་ལ་ད་ག་རང་ཕྱིན་ཞུས་ཡོད། དེ་ཡིན་དུས་འདིའི་འོག་གི་དངུལ་འབབ་འདི་ཀོ་རོར་25་དང་ཀོ་རོར་7་ལྷག་ཙམ་ཀོ་རོར་8་མན་ཙམ་ཡོང་ཡ་འདི་སྐྱེད་ཀ་འདི་སྐྱེད་ཀ་རེད། འདི་ཁོ་ཨ་རི་གཞུང་གིས་འདིའི་ཆེད་དུ་གནང་བཞག་པ་རེད། ཡིན་ནའི་འདིའི་གན་ཡིག་ནང་ལོགས་ལ་དངུལ་ཁང་འདི་ལ་ཕར་བྱེད་མ་ཚར་བར་དུ་གཅིག་གིས་འདི་མི་མང་ཕན་ཐོགས་ཡ་བེད་སྤྱོད་བཏང་དགོས་རེད་ལབ་ཡོད་རེད། འདི་ད་ག་རང་བེད་སྤྱོད་བཏང་འགྲོ་འདུག་ད་ད་ལྟ་སུ་ར་ཚོང་པ་ལ་གཡར་བསྡད་ཀྱི་ཡོད་རེད། རྟ་དྲེལ་ལ་གཡར་བསྡད་ཀྱི་ཡོད་རེད། མོ་ཊ་ཉོ་མཁན་ལ་གཡར་གྱི་ཡོད་རེད། ཚང་མ་ལ་གཡར་ནས་ཀོ་རོར་30་ཡས་མས་ནང་ད་ད་ལྟ་ག་ཚོད་ཞུ་གི་ཡོད་པ་འདི་ཁོ་སྐབས་དང་དུས་སོ་སོ་ལ་ཡ་འཛིན་སྐྱོང་གི་བཀའ་འཁྲོལ་ཞུ་གི་ཞུ་གི་བྱས་བྱས་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་ལ་ཡ་ཅིག་བྱེ་བ་40་ཟེར་ཡ་དེ་ཁེ་བཟང་རྐྱང་རྐྱང་མ་རེད་ད། ཡིན་ནའི་འོག་གི་འབུམ་502་ཟེར་ཡ་དེ། འབུམ་502་ཟེར་ཡ་དེ་འབུམ་760་དེ་གསོ་ཡ་གི་ཆེད་དུ་འགྲོ་སོང་བཏང་བ་རེད། དེ་ངས་ཁ་སང་ནས་ཞུས་པ་ཡིན། ང་ཚོ་ད་ད་ལྟ་འདི་ནང་ལ་རྒྱུ་མཚན་ག་རེ་གསུང་གི་ཡོད་རེད་ཟེར། ཚོང་ལས་ཆེན་པོ་འདི་ག་ཟིན་དུས་ཙམ་པ་ལ་ཨ་ནི་ཉམས་ཞིབ་བྱེད་ཡ་ལ་འདི་ག་འགྲོ་ཡ་དེ་གལ་ཆེན་པོ་གོང་ཆེན་པོ་ཞེ་དྲག་མ་རེད་ཞེས་གསུང་གི་ཡོད། ད་ནི་འདི་གཟིགས་སྟངས་འདི་ག་འདྲས་གཟིགས་ཀྱི་ཡོད་མེད་ན་ང་ཧ་གོ་མེད། ང་ནི་ང་རང་གི་སྒེར་གྱི་ཚོང་ཅིག་བཙུགས་པ་ཡིན་ནའི་ངའི་མ་རྩ་སྒོར་མོ་100་ཡིན་པ་ཡིན་ན་དེའི་ནང་ལོགས་ལ་འགྲོ་སོང་ག་རེ་བཏང་པ་ཡིན་ན་དེ་ནས་མར་བཏོན་གྱི་རེད་མ་གཏོགས་ཅིག་གི་གཞན་པ་ཅིག་ནས་འགྲོ་སོང་བཏང་བྱས་འདི་ངའི་ཚོང་འདི་བཙུགས་ཡ་ལ་འགྲོ་སོང་ཕན་ནས་བཏང་རོགས་བྱེད་དེ་ལབ་ཡ་ལུགས་སྲོལ་ཁོ་རང་ཡོད་མ་རེད་བ། འདིའི་ཐོག་ནས་ཞུ་གི་ཡོད་རེད། ད་ཡིན་ནའི་ཨ་མི་རི་ཀའི་གཞུང་གིས་ཁོ་རང་ཚོའི་དང་དུ་བླངས་ནས་འདི་བྱེད་བཅུག་པའི་དབང་དུ་བཏང་ཡོད་པ་ཡིན་ནའི། ཡིན་ནའི་འདིའི་སྙན་ཐོ་འདི་ཚད་དང་ལྡན་པ་ཅིག་ངས་མཐོང་གི་མི་འདུག་ཟེར་ནས་ཞུ་ཡ་འདི་རེད། ད་ལྟ་འདིའི་ནང་ལོགས་ལ་ལབ་བཞག་པ་དེ་ང་ཚོ་སྙོབ་ཐུབ་མ་ཐུབ་ཟེར་ཡ་དེ་ཁག་པོ་རེད་བཞག་ཟེར་ནས་ཀློག་ཡ་མགོ་ནས་མཇུག་བར་དུ་ཆ་ཚང་ཀློག་པ་ཡིན། དེ་ཞུ་ཡ་རེད། ད་དེ་ནས་ག་རེ་ཟེར་རེད། ད་ལྟ་རྒྱབ་གཉེར་རང་གི་སྒང་ལ་མར་འགྲོ་བཞག་པ་ཡིན་ན་འགྲིག་ས་རེད། ད་གཞན་པ་ཐོ་མང་པོ་ཞིག་བརྒྱབ་ཡོད་དེ་ད་རེ་རེ་རེ་བྱས་ནས་འགྲོ། ད་ལྟ་ཡང་བཀུར་འོས་སྤྱི་འཐུས་ཚོ་ཁ་ཤས་ཀྱིས་གསུངས་བཞིན་ཆོག་ལས་དེ་ཚོ་གཅིག་གཉིས་ཞུ་དགོས་ཀྱི་འདུག་དེ་ཚོ་མཐའ་སྡོམ་གྱི་རྒྱབ་གཉེར་ནང་ལོགས་ལ་ཡང་2026་བར་དུ་ནི་སྒོ་རྒྱག་ཡ་མི་འདུག་གསུངས་ཡ། དེ་རེད། དངོས་གནས་རེད། ད་ཡིན་ནའི་ད་ལྟའི་དུས་ཚོད་ལ་སྒོ་བརྒྱབ་མི་བརྒྱབ་ཟེར་འདི་གཉིས་གཉིས་ཐག་གཅོད་ཅིག་དགོས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱིས། སྒོ་བརྒྱབ་པ་ཡིན་ན། ད་ད་ལྟ་ནས་འགོ་ཚུགས་བྱས་2026་ལ་སྒོ་རྒྱག་ཐུབ་ཡག་གི་རེ་བ་ཡོད་རེད། སྒོ་རྒྱབ་ཡ་མིན་པ་ཡིན་ན་2026་བར་དུ་སྒོ་རྒྱག་ཡ་མི་འདུག་ཁྱེད་རང་ཚོ་གང་ཐུབ་ཐུབ་བྱེད་ཤོག་ཨ་ལབ་ན། མ་རྩ་གིས་བསྡུ་རུབ་བྱེད་ཟེར་ནས་གསུང་གི་ཡོད་རེད་ཡོད་མ་རེད། མ་རྩ་ཆེ་རུ་བཏང་གསུང་གི་ཡོད་རེད་གསུང་གི་ཡོད་མ་རེད། རེད་བ། མ་རྩ་ཆེ་རུ་བཏང་པ་ཡིན་ན་2026གི་རྗེས་ལ་སྒོ་རྒྱག་ཡ་བསམ་བློ་ཁོ་རང་མེད་རེད་བ། གོང་གི་ཐོན་ན་མ་གཏོགས། ད་འདི་ཐག་འདི་འདུག་ཟིན། ད་ལྟ་ཐག་གཅོད་སྟངས་འདི་བཅོས་པ་ཡིན་ན་2026བར་དུ་ཆང་སུ་སྒོ་རྒྱག་ཡ་མི་འདུག 2026བར་དུ་འབད་བརྩོན་བྱེད་ཤོག་ཟེར་ལབ་པ་ཡིན་ན་2026བར་དུ་འབད་བརྩོན་བྱེད། གནས་སྟངས་ད་ག་རང་རང་འཇགས་ལྷག་པ་ཡིན་ན་ཡང་ཡང་བསྐྱར་སྒོ་རྒྱག་ཡ་ལ་ལོ་ལྔ་དྲུག་ཅིག་འགོར་འགྲོ་གི་རེད་བ། ག་རེ་ཟེར་ན་དེ་དུས་ཀྱི་བུ་ལོན་འདི་གཡར་བསྡད་དགོས་རེད་མ་གཏོགས་ཅིག་ཁོ་ལག་པ་འཇུས་བསྡད་ཡོད་མ་རེད་བ། འདི་གི་ཐག་གཅོད་གསལ་པོ་ཅིག་དགོས་ཀྱི་འདུག་ནའང་སྒོ་རྒྱག་དགོས་ཀྱི་ཡོད་ན། དེ་ཚོ་འགོར་དགོས་ཀྱི་རེད། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་།